དཔའ་བསྟོད་བྱེད་ཀྱི་ཡོད་ཟེར། ཡིན་ཡ་དེ་དཀར་ཕྱོགས་པ་ལུས་ཆགས་བསྡད་ཡོད་རེད། ཡིན་ནའི་ཁོ་གིས་མཛེ་ནད་ར་མ་དེ་ཚོ་གཏོང་གི་མི་འདྲ་བ། ངོ་མ་བྱེད་ཀྱི་ཡིན་ན་དེ་གཏོང་ལས་ལྟ་ཡ་རེད་དེ། ཁོས་རྒྱལ་པོ་ལ་དཔེ་ཤིང་ཆ་མང་པོ་ཞེ་པོ་ཅིག་གཏོང་བྱས། བསམ་ཡས་གཙུག་ལག་ཁང་གི་ཤིང་ཆ་མང་པོ་ཅིག་གཏོང་བྱས་ནས་ང་གདོང་ལ་ལྟ་མ་བཅུག་རོགས་བྱེད་ཟེར་ནས་རྒྱལ་པོས་ཁས་ལེན་བྱེད་དགོས་བྱུང་བ་རེད། ཁས་ལེན་བྱེད་དགོས་བྱུང་། འོ་དེ་ནས་ཨ་ནི་ཞི་བ་འཚོ་ཚུར་གདན་འདྲེན་ཞུས་བྱས་ནས་ས་བསྡུ་ལ་སོགས་པ་དེ་ཚོ་བྱས། རྟེན་འབྲེལ་མང་པོ་ཅིག་བྱས་བྱས་ནས་བསམ་ཡས་གཙུག་ལག་ཁང་བརྒྱབ། ཨ་ནི་རབ་ཏུ་བྱུང་བ་དེ་ཡོང་གི་འདུག་མི་འདུག་བརྟག་དཔྱད་བྱས་ནས་ཐོག་མ་ཨ་ནི་མི་བདུན། མི་བདུན་བརྟག་དཔྱད་བྱས་ནས་རང་བྱུང་བསྙེན་རྫོགས་ཀྱི་སྡོམ་པ་གནང་ནས་སད་མི་བདུན་ཟེར་མཁན་དེ་དེ་དུས་བྱུང་བ་རེད། ང་ཚོ་སྡོམ་པ་གི་སྡོམ་རྒྱུན་ནང་ལ་བཱ་ར་ཎ་ཟེར་མཁན་ཅིག་འདུག་བ། བཱ་ར་ཎ་ཟེར་མཁན་དེ་དེ་དུས་དང་པོ་དང་པོ་དེ་རེད། ཁོ་རང་མིང་ལྟེ་བ་དེ་ཡིན་ན་དེ་ཟེར་ཡོད་རེད། བཱ་ག་རེ་ནི་ཅི་ཟེར་བ་རེད། དེ་རྗེས་མ་ཨ་ནི་བཱ་ར་ཎ་ཟེར་ནས་མིང་བཏགས་རེད། ཨོ་ཁོང་དང་པོ་དང་པོ་དེར་སད་མི་བདུན་བྱུང་། དེ་ནས་མང་རུ་མང་རུ་འགྲོ་ནས་300 400ཡོད་བྱུང་། ཨ་ནི་ལོ་ཙཱ་བ་ཀློག་མཁན་དེ་མང་རུ་མང་རུ་འགྲོ། པཎྜི་ཏ་གདན་འདྲེན་ཞུ་མཁན་དེ་མང་རུ་མང་རུ་འགྲོ་བྱས་ནས་ཞེ་དྲག་གདན་འདྲེན་ཞུ། གདན་འདྲེན་ཞུ་བ་རེད། བོད་ལུང་པ་དེ་ཨ་མ་དེ་འདྲ་ཡིན་པ་རེད་འདུག་ནང་ལོགས་ཆོས་ནི་འཆམ་པོ་མེད་པ་རེད། ནང་ལོགས་མ་འཆམ་པ་བྱས་བྱས་ནས་བཻ་རོ་ཙ་ན་ལ་སོགས་པ་དེ་ཚོ་རྒྱ་གར་ལ་ཨ་ནི་གདམས་ངག་ཚང་མ་ཐམས་ཅད་སྦྱངས་བྱས་ནས་ཞེ་དྲག་མཁས་པ་བྱུང་ནས་ཚུར་ཕེབས་ནས་ཨ་ནི་རྒྱལ་པོ་གི་འདོད་དོན་ཚང་མ་ཐམས་ཅད་སྒྲུབ་ཐུབ་ཀྱི་ཡོད་རེད། རྒྱལ་པོ་དང་ལོ་ཙཱ་བ་གཉིས་བར་ལ་ལྷད་བཅུག་དཀྲུག་ཤིང་མང་པོ་ཅིག་བརྒྱབ་བྱས་ནས་ལོ་ཙཱ་བ་བསད་འགྲོ་བྱས། ལོ་ཙཱ་བ་བསད་འགྲོ་བྱས་ཏེ། རྩིག་པ་ནང་ལོགས་ལ་ཁོག་པ་དྲངས་ནས་མཚན་ནག་གུང་ལ་ཆོས་བཤད། རྒྱལ་པོ་ལ་ཆོས་བཤད། ཉི་མའི་གུང་ལ་ཕར་སྦས་ནས་རྩིག་པ་ནང་ལོགས་ལ་སྒོ་བརྒྱབ་ནས་བསྡད་དགོས་ཡོད། དེ་འདྲ་མང་པོ་བྱུང་བ་རེད། ལོ་ཙཱ་བ་དེ་འདྲ་འགའ་ཤས་འགའ་ཤས་ནི་ལོ་ཙཱ་བ་དེ་ཚོ་རྒྱ་བོད་བཏང་། བློན་པོ་ཚོ་གིས་རྒྱ་བོད་བཏང་ནས་ཐག་རིང་པོ་མི་མེད་པའི་ལུང་སྟོང་དེ་འདྲ་འགྲོ་དགོས་ཡ་མང་པོ་ཅིག་བྱུང་བ་རེད། བཻ་རོ་ཙ་ན་ཟེར་མཁན་དེ་རྒྱ་མོ་ཚ་བ་རོང་ནས་མར་རྒྱ་བོད་བཏང་ནས་ད་ལྟ་རྒྱ་རོང་ལུང་པ་ནང་ཡར་དར་ཡ་དེ་རེད། བྱས་ཙང་ནི་རྒྱལ་པོ་དང་བློན་པོ་བར་ལ་ག་རེ་ཟ། རྒྱལ་པོ་དང་ལོ་ཙཱ་བ་བར་ལ་དཀྲུག་ཤིང་རྒྱག་བྱས་ནས་ཆོས་དེ་དར་མ་བཅུག་ཡ་གི་དཔེ་དཀའ་ངལ་ཆེན་པོ་ཞེ་དྲག་བྱུང་ཡོད་རེད། ཞེ་དྲག་བྱུང་། ཨ་ནི་བསམ་ཡས་གཙུག་ལག་ཁང་རྟེན་དང་བརྟེན་པ་ཚང་མ་ཐམས་ཅད་བརྒྱབ། རྟེན་དང་བརྟེན་པ་དེ་ཨ་ནི་དཔལ་ལྡན་ཞི་བ་འཚོ་གིས་ཞི་བ་འཚོ་གིས་བཀོད་པ་བཏང་ནས། རྒྱ་གར་ཨོ་ཏི་པུ་རི་ཟེར་མཁན་དེ། ཨོ་ཏི་པུ་རི་གྲོང་ཁྱེར་ཟེར་མཁན་ཅིག་ཡོད་རེད། ཨོ་ཏི་པུ་རི་གྲོང་ཁྱེར་ཟེར་མཁན་དེ་དཔེ་ལེན་བྱས་ནས་ཨ་ནི་དཀྱིལ་ལ་དབུ་གཙུག་ཆེན་པོ་རི་རབ་ཀྱི་ཚུལ་གྱིས་དེ་བརྒྱབ། ཨ་ནི་གླིང་བཞི་གི་ལྷ་ཁང་བཞི། གླིང་ཕྲན་བརྒྱད་ཀྱི་ལྷ་ཁང་བརྒྱད། ཨ་ནི་ཡ་ཤ་གོ་གཉིས་འོ་དེ་འདྲ་བརྒྱབ། ཨ་ནི་བཙུན་མོ་གླིང་གསུམ་ཟེར་མཁན་དེ། བྱེ་མ་གླིང་ཟེར་ཡ་འདྲ་མི་འདུག་དེ་ཚོ་བཙུན་མོ་གླིང་གསུམ་དང་བཅས་པ་གང་ག་བརྒྱབ་བྱས་ནས་རྟེན་དང་བཅས་པ་ཡོངས་སུ་རྫོགས་པ་བརྒྱབ། གཙུག་ལག་ཁང་རེ་རེ་ལ་བྱ་བ་རེ་རེ་བྱས། དཔེར་ན་ལྷོ་ཕྱོགས་རྟ་མགྲིན་གླིང་དེ་ན་སྔགས་པ་གིས་བྱ་བ་བྱས་དང་། ཤེས་རབ་འཇམ་དཔལ་གླིང་ཟེར་མཁན་དེ་ན་པཎྜི་ཏ་དེ་ཚོ་གིས་ནི་རིག་པའི་གནས་གཏན་ལ་ཕེབས་ས། སྒྲ་སྒྱུར་ཚངས་པ་གླིང་ཟེར་ས་དེ་ན་ནི་རྒྱ་གར་གྱི་སྐད་ལས་བོད་ཡིག་ལ་ཚུར་བསྒྱུར་ས། འོ་དེ་འདྲ་ཅིག་ལྷ་ཁང་རེ་རེ་ལ་བྱ་བ་རེ་རེ་བྱས་བྱས་ནས། འོ་དེ་འདྲ་གནང་ནས་ཞེ་པོ་ཅིག་བསྟན་པ་དར་བྱས་ནས་རབ་ཏུ་བྱུང་བའི་རེ་རེ་ལ་ཡང་དེ་ནས་མི་ཆེན་གསུམ་གསུམ་གྱིས་བསུ་ཡ། འོ་དེ་འདྲ་བྱས་བྱས་ནས་ཁྲི་སྲོང་ལྡེ་བཙན་སྐབས་ལ་དེ་འདྲ་གནང་བ་རེད། སྟོབས་ཤུགས་ཆེན་པོ་ཞེ་དྲག་བྱུང་ནས་ཁྲི་སྲོང་ལྡེ་བཙན་སྐབས་ལ་བོད་ལ་ས་ཆ་དེ་དེ་ལས་རྒྱ་ཆེ་ཤོས་ཁྱོན་ནས་གཟིགས་མ་མྱོང་འདྲ་ཅིག་རེད། གཟིགས་མ་མྱོང་འདྲ་ཅིག་བྱས་བྱས་ནས་ག་པ་ག་ས་དམག་རྒྱག་བྱས་ནས་དབང་དུ་བསྡུས། འོ་དེ་འདྲ་བྱུང་ཡོད་རེད། ད་དེའི་རྗེས་སུ་ཁྲི་སྲོང་ལྡེ་བཙན་ཚར་ནས་དེ་ནས་ཁྲི་སྲོང་ལྡེ་བཙན་གྱི་སྲས་ལྔ་ཡོད་རེད་བ། སྲས་ལྔ་ཡི་ནང་ནས་མུ་ཏིག་བཙན་པོ་ཟེར་མཁན་དེ་གི་སད་ན་ལེགས་མཛེས་འོད་ཟེར་མཁན་དེ་རྒྱལ་པོ་བྱེད་དུས་སྐབས་ལ་ནི་སྐར་ཆུང་རྡོ་རྗེ་དབྱིག་གི། སྐར་ཆུང་རྡོ་རྗེ་དབྱིག་གི་ཕོ་བྲང་ཟེར་མཁན་དེ་བརྒྱབ་པ་རེད། སྐར་ཆུང་རྡོ་རྗེ་དབྱིག་གི་ཕོ་བྲང་ཟེར་མཁན་དེ་བོད་ལ་དོན་ཡང་མེད་པ་འདྲ་བྱས། རྗེས་མ་ང་རང་ཚོ་དེའི་སྐབས་ལ་མཐོང་ཡང་ཁྱོན་ནས་ཡོད་མ་རེད། ཤུལ་ཙམ་ཞིག་བསྡད་ཡོད། ནང་བཞིན་ས་སྔོ་ས་སྔོ་ས་སྔོ་དེ་སྐབས་ལ་རྡོ་རིལ་དེ་དོན་ཡོད་ད། སྐར་ཆུང་རྡོ་རྗེ་དབྱིག་གི་དཀྱིལ་འཁོར་ཆགས་ས་གི་ས་ཆ་དེ་ན་ས་ཡར་སྔོ་དེ་སྐབས་ལ་རྡོ་རིལ་དེ་གཅིག་པོ་དོན། རྡོ་རིལ་དེ་ད་རེས་སང་རྩ་ཆེན་པོ་ཅིག་བཞག་ཡོད་རེད་མ་གཏོགས། སྐར་ཆུང་རྡོ་རྗེ་དབྱིག་གི་ཕོ་བྲང་ཁོ་རང་རང་ཞིག་བྱས་ནས་མེ་ཙམ་ཅིག་ལྷག་ཡོད་མ་རེད། ག་གེ་ཡོད་མ་རེད། ད་དེ་ཁོང་གི་སྲས་དེ་ནི་རླུང་རྟ་པ། རླུང་རྟ་མ་དང་ནི་ག་རེ་ཟེར་དགོས་ཡིན་ན་ཁྲི་རལ་པ་ཅན། འོ་དེ་འདྲ་བྱས་ནས་ལྔ་ཡོད་རེད་བ། ལྔ་ཡོད་ཡིན་ནང་ནས་དང་པོ་དང་པོ་དེ་རང་བྱུང་བྱས་བྱས་ནས་རྒྱལ་སྲིད་མ་གནང་བར་རང་བྱུང་བྱས། ད་རླུང་རྟ་མ་དེ་རྒན་པ་རེད། ཁྲི་རལ་པ་ཅན་དེ་སྲས་ཆུང་བ་རེད། དེ་ཡིན་ནའི་བློན་པོ་ཚོ་གིས་རླུང་རྟ་མ་དེ་ག་རེ་བྱས་ནས་སྟོབས་པོ་སྟོབས་པོ་ཅིག་ཡོད་རེད། མི་སྟོབས་པོ་ཁོང་ཁྲོ་ཚ་པོ་དང་དེ་འདྲ་ཡོད་སོང་ཙང་དེ་རྒྱལ་སྲིད་བཟུང་བ་ལས་ཁྲི་རལ་པ་ཅན་རྒྱལ་སྲིད་བཟུང་ན་དགའ་འདུག་ཟེར། ཁྲི་རལ་པ་ཅན་རྒྱལ་ས་ལ་བསྐོས། རྒྱལ་ས་བསྐོས་དུས་ཁོ་རླུང་རྟ་མ་རྒྱ་སྤུན་ཀྱག་རྒས་པ་དེ་རེད་བ། རྒྱལ་པོ་མ་བསྐོས་ཡོད་ཙང་ཁོ་དགའ་གི་མ་རེད་བ། མ་དགའ་བ། མ་དགའ་བ་བྱས་ཏོག་ཙམ་བསྡད་དེ་ཨ་ནི་བློན་པོ་བདུད་བློན་མང་པོ་ཅིག་ཡོད། བདུད་བློན་དེ་ཚོ་དང་རླུང་རྟ་མ་ཁ་མཐུན། ཁྲི་རལ་པ་ཅན་སྐབས་ལ་བསྟན་པ་དེ་དར་སྤེལ་ཞེ་པོ་ཅིག་ཐོབ། རྒྱ་གར་ལ་ལས་པཎྜི་ཏ་མང་པོ་གདན་འདྲེན་ཞུས། ལོ་ཙཱ་བ་མང་པོ་ཞེ་པོ་ཅིག་བྱུང་བ་རེད་བ། ལོ་ཙཱ་བ་མང་པོ་ཅིག་བྱུང་བྱས་ནས་ཆོས་དེའི་སྐབས་སུ་ནི་ང་རང་ཚོ་སྐད་ས་སྐྱ་ཟེར་མཁན་དེ་གཏན་ལ་འབེབས་པ་རེད། སྐད་ས་སྐྱ་ཟེར། ད་ལྟ་ང་རང་ཚོ་དཔེ་ཆ་ཀློག་རྒྱུ་ཡོད་པ་དེ་དེའི་སྐབས་ལ་བཟོས། རྗེས་ཧ་མ་ཡི་གེ་དེ་ཚོ་ང་རང་ཚོ་ད་ལྟ་ཀློག་མི་ཤེས་ཡི་གེ་ཞེ་དྲག་འདུག་བ། ཡི་གེ་ཀློག་མི་ཤེས་བྱས་ནས་དཔེར་ན། མ་ལ་ཡ་བཏགས། མ་ལ་ཡ་བཏགས་བཏགས་དེ་གི་དེ་འདྲ་འདུག་བ། ཡི་གེ་ཅ་ལ་ ཅ་ལ་ར་བཏགས་དང་ཡ་བཏགས་བཏགས་དེ་གི་དེ་འདྲ་ཡི་གེ་རྙིང་པ་དེ་འདྲ་ནང་ཞེ་དྲག་འདུག་ཡི་གེ་ཅ་ལ་ཡ་བཏགས་བཏགས། ཡིན་ན་ན་དང་ད་ཟེར་མཁན་དེ་ཀ་ག་རེ་ཁྱེར་ནས་རྒྱབ་བཞག་གི་ཡི་གེ་ན་དང་ཅ་དང་ས་ཟེར་རྗེས་འཇུག་དེ་ཚོ་ཚང་ཚང་ལ་ག་རེ་ཁྱེར་ནས་ག་རེ་རྒྱབ་མ་གཏོགས་གཏན་འཁེལ་ཁྱོན་ནས་མེད་པ་བྱུང་། དེ་འདྲ་བྱས་དུས་ལ་དེའི་སྐོར་ལ་ལོ་ཙཱ་བ་དང་པཎྜི་ཏ་མང་པོ་ཚོགས་ཚོགས་བྱས་ནས་སྐད་གསར་བཅད་ཀྱི་སྒོ་ནས་གཏན་ལ་ཕབ་ནས་ད་ར་སེང་ང་རང་ཚོ་ཀློག་ཐུབ་པ་གི་བཀའ་འགྱུར་དེ་དེ་དུས་བཟོས་རེད། ཕོ་བྲང་ཕོ་ཐོང་ཟེར་མཁན་ཅིག་དང་། ཕོ་བྲང་སྡེ་དཀར་ཟེར་མཁན་དེ་དཀར་ཆག་སྡེ་དཀར་མ་དང་དཀར་ཆག་ཕོ་ཐོང་མ་ཟེར་མཁན་དེ་གཉིས་བྱུང་བ་རེད་དེ། སྡེ་དཀར་མ་དང་ཕོ་ཐོང་མ་ཟེར་མཁན་དེ་གཉིས་བྱུང་ནས་བོད་ཀྱི་བཀའ་འགྱུར་དང་བསྟན་འགྱུར་ལ་སོགས་པ་ཚོ་དཀར་ཆག་བཟོས་དེ་འདྲ་བྱས་ནས་ཁྲི་རལ་པ་ཅན་སྐོར་ལ་ནི་གྲྭ་པ་རེ་རེ་ལ་མི་ཚང་བདུན་བདུན་གཡོག་པོ་ལ་ཕེབས། མི་ཚང་བདུན་བདུན། གྲྭ་པ་རེ་རེ་ཕར་ཚུར་འགྲོ་དུས་སྐོར་ལ་དེ་གཡོག་པོ་མི་བདུན་བདུན་ཁྲིད་རྒྱུ། མི་ཚང་བདུན་བདུན་ལ་ལྟོ་གོས་ལེན། བཤད་གྲྭ་བསྟན་པ་དེ་དག་ཨ་ནི་རལ་པ་ཅན་ཁོ་རང་རང་དབུ་རལ་པ་ཡོད་པ་དེ་གཡོན་གཡས་ལ་དར་རིང་པོ་དེ་འདྲ་བཏགས་བྱས་ནས་ཕྱོགས་གཅིག་ལ་རང་བྱུང་བསྡད་པ་དང་ཕྱོགས་གཅིག་ལ་སྔགས་པ་དེ་འདྲ་བཞུགས་བྱས་ནས་རང་ཉིད་དེའི་འོག་ལ་ཡོད་པའི་ཨ་ནི་དེ་གནང་། ཨ་ནི་འོ་ཞོག་རྡོ་ཡི་པདྨའི་གཙུག་ལག་ཁང་ཟེར་མཁན་དེ་བརྒྱབ་ནས་ཐོག་རྩ་དགུ་ཐོག་བྱས་པ་ཅིག་བརྒྱབ། རྡོ། དབུ་གི་རྒྱ་ཕིབས་དེ་ཚོ་བས་ལྷ་པ་རྒྱལ་དེ་ཚོ་སྐོར་ར་བསྐོར་གྱི་ཡོད་པ། རྒྱ་ཕིབས་ཁོ་རང་སྐོར་ར་བསྐོར་མ་གཏོགས་ཕོ་བྲང་ལ་མ་གནོད་ཁྱེད། དེ་འདྲ་གི་ཕོ་བྲང་ཆེན་པོ་ཞེ་པོ་ཅིག་བརྒྱབ་ནས། ཨ་ནི་སྟེང་གི་ཐོག་རྩ་གསུམ་པོ་དེ་ལ་སྐུ་གསུང་ཐུགས་རྟེན་རྐྱང་རྐྱང་བཞུགས་ཀྱི། བར་ཐོག་གི་གསུམ་པོ་དེ་ལ་པཎྜི་ཏ་དང་ལོ་ཙཱ་བ་ལ་སོགས་པ་དེ་ཚོ་གི་ཆོས་ཀྱི་འཆད་ཉན་བྱེད་ཡས་དང་ཆོས་བརྗོད་ས་བྱེད། འོག་ཐོག་གི་ཕོ་བྲང་གསུམ་པོ་དེ་ལ་རྒྱལ་པོ་བཙུན་མོ་བློན་པོ་དང་བཅས་པ་དེ་ཚོ་བཞུགས་ས་གི་ཕོ་བྲང་དགུ་ཐོག་དེ་ནི་མ་གཏོགས་རྒྱག་མྱོང་མེད། བོད་ལ་ཕོ་བྲང་མཐོ་ཤོས་མཐོ་ཤོས་དེ་དེ་རེད་དེ། རྩ་མེད་ཕྱིན་ཚར། སྔ་མ་ཡོད་མ་རེད། ཤུལ་ཙམ་ཅིག་དེ་ཡོད་མ་རེད། ག་གེ་ཡོད་མ་རེད། ད་ན་ནིང་དགའ་ལྡན་གྱི་དེ་ནང་ལ་དགོན་པ་ཅིག་རྒྱག་བྱས་ནས་དགོན་པ་ཆུང་ཆུང་ཅིག་རྒྱག་ནས་ཇོ་བོ་ཅིག་བཞེངས་ནས། སྔ་མ་ཡང་དགའ་ལྡན་དག་པོ་རྒྱག་དགོས་རེད། ཇོ་བོ་ཅིག་བཞེངས་བྱས་ནས་དེ་ནང་ལ་སྐུ་བརྙན་ཅིག་བཙུགས་བཞག་སྐུ་བརྙན་ཅིག་བཙུགས་ནས་ད་རེས་ཟིན་དེ་ཡོད་རེད། འོ་ཞོག་རྡོ་ཡི་པདྨའི་གཙུག་ལག་ཁང་ཟེར་མཁན་དེ་རེད། ཞེ་དྲག་པའི་རྒྱས་པ་བྱུང་བས། དེ་བྱས་ནས་ཨ་ནི་བཙུན་མོ་པདྨའི་ངོ་མཚར་ཅན་ཟེར་མཁན་དེ་དང་ཨ་ནི་རྒྱལ་པོ་ཁྲི་རལ་པ་ཅན་བྱས། བློན་པོ་དཔལ་གྱི་ཡོན་ཏན་ཟེར་ཁོ་ཚོ་གསུམ་པོ་དེ་མཐུན་པོ་ཞེ་དྲག་ཡོད་རེད། མཐུན་པོ་བྱས་ཁོ་ཚོ་གསུམ་པོ་དེ་གས་ནི་དབང་རེ་རེ་བསྐུར་བཞག་སྟེ་སུ་གང་གིས་གླགས་འཁེལ་ཡོད་མ་རེད། ཞེ་པོ་ཅིག་ཆོས་དར་སྤེལ་བྱེད་བྱས་ནས་ག་པ་ག་ས་ལ་ཆོས་དར་སྤེལ་བྱེད་ཁ་འགྲོ་དེ་འདྲ་བྱས་དུས་སྐོར་ལ་སུ་གང་གླགས་འཁེལ་ཡོད་མ་རེད། ད་བདུད་བློན་དེ་ཚོ་གིས་ཁོ་ཚོ་གསུམ་བར་དཀྲུག་ཤིང་ཅིག་རྒྱག་བཞག་གི་ཡིན་ན་ཁོ་ཚོ་གསུམ་ནུས་ཤུགས་དེ་ཉམས་འགྲོ་གི་རེད་བསམ་ནས། ང་རང་ཚོ་ད་རེས་སང་ཉིན་ཡོང་གི་འདུག་བ། བླ་མ་དང་སློབ་མ་གཉིས་བར་དཀྲུག་ཤིང་རྒྱག་གི། རྒྱལ་པོ་དང་བློན་པོ་བར་དཀྲུག་ཤིང་རྒྱག་གི། དགེ་རྒན་དང་དགེ་ཕྲུག་བར་དཀྲུག་ཤིང་རྒྱག་གི་མང་པོ་ཡོང་གི་འདུག་བ། དེ་ཡས་དེ་ད་ནང་ལོགས་རོ་འགྲོ་གི་རེད། ད་ནང་ལོགས་རོ་ཡས། ཁོ་ཚོ་གསུམ་པོ་དེ་གཅིག་ཏུ་བསྒྲིལ་བ་ཡིན་ན་ཅི་ཡང་གླགས་འཁེལ་བ། ད་བློན་པོ་དེ་ཚོ་གིས་རྫུན་བཤད་བྱས་ནས། རྫུན་བཤད་བྱས་ནས་རྒྱལ་པོ་ལ་ནི་ཡི་གེ་ཕུལ། བློན་པོ་དཔལ་གྱི་ཡོན་ཏན་གྲགས་དཀར་དཔལ་གྱི་ཡོན་ཏན་ཟེར་མཁན་དེ་དང་བཙུན་མོ་པདྨའི་ངོ་མཚར་ཅན་གཉིས་པོ་དེ་ལུས་འབྲེལ་བྱེད་ཀྱི་འདུག་མང་པོ་ཅིག་བཤད་པས། མང་པོ་བཤད་དུས་སྐབས་ལ་རྒྱལ་པོ་ཕྱག་ན་རྡོ་རྗེ་གི་སྤྲུལ་པ་རེད་དེ་མགོ་འཁོར་ཐག་ཆོད། བློན་པོ་བདུད་བློན་དེ་ཚོ་གིས་ཨ་ནི་དཀྲུག་ཤིང་རྒྱག་པ་དེ་ལ་བས་མགོ་འཁོར་བ་རེད། ཕྱག་ན་རྡོ་རྗེའི་སྤྲུལ་པ་ཡིན་ནའི་ཨ་ནི་མགོ་འཁོར་ཡ་ཡོད་པ་འདྲ་འདུག་མགོ་འཁོར་བྱས་ནས་ཨ་ནི་བློན་པོ་དེ་བསད་ཁ། བློན་པོ་དེ་བསད་ཁ་གཏོང་བ་རེད། བློན་པོ་དཔལ་གྱི་ཡོན་ཏན་དེ་དཔེ་མ་ཟད་ཁོ་རང་ལ་ཕན་ཐོགས་ཆེན་པོ་རེད། དཔལ་གྱི་ཡོན་ཏན་བསད་ཁ་གཏོང་། དཔལ་གྱི་ཡོན་ཏན་མི་གིས་དཀྲུག་ཤིང་རྒྱག་པ་ཡིན་པ་དང་རྒྱལ་པོ་དབུ་འཁོར་གྱི་ཡོད་པ་དང་ཧ་གོ་ནས། ད་ང་བསད་པ་ཡིན་ན་རྒྱལ་པོ་ལམ་སང་མེད་པ་བཟོ་ཆོག་ཆོག་ཆགས་ཡོད། ཡོང་གི་མ་རེད་བསམ་ནས་བྲོས་ཕྱིན་བྱས་ནས་སྟོད་ལུང་ཕུ་ལ་ཡར་ཕྱིན་ནས་བྲག་ཕུག་ནང་ལ་ཐོ་བཀབ་ནས་ཁྱོན་ནས་མི་མེད་པའི་ལུང་སྟོང་ནང་ལ་བསྡད་བྱས་ནས་གབ་བསྡད་པ་དང་། གབ་བྱས་ཏེ། དེ་ནས་བློན་པོ་དཔལ་གྱི་ཡོན་ཏན་བྲོས་ཚར་ཟེར་ན་ཁོ་རང་ཚོ་བློན་པོ་ཆགས་ཚར་རེད་བ། བདུད་བློན་དེ་ཚོ་བློན་པོ་ཆགས་ཚར་རེད། ཨ་ནི་བཙུན་མོ་དེ་སེམས་སྡུག་ཐག་ཆོད་ཀྱི། ད་མ་ཉེས་ཁ་གཡོག་རྒྱག་རོགས། མ་ཉེས་ཁ་གཡོག་རྒྱག་ནས་དེ་འདྲ་བྱས་པ་དང་ཧ་གོ་ནས་ཆུ་ནང་མཆོངས། ད་རྒྱལ་པོ་ཆུ་ཁོང་དུ་ཡོང་མོད། ད་ཁོ་རང་ཚོ་གང་བྱེད་བྱེད། རྒྱལ་པོ་ལ་ཁོ་རང་ཚོས་ཞབས་ཕྱི་ཞུས་བྱས་ནས་འབྲས་ཆང་ཕུལ་ནས་འབྲས་ཀྱི་ཆང་བཙོས་ནས་ར་བཟི་བྱས་ནས་མཚན་ནག་ཁོ་རང་དེ་སྐེ་བཙིར་བཏང་ནས་བསད་པ། ད་རྒྱལ་པོ་སྐེ་བཙིར་བཏང་ནས་བསད། ཨ་ནི་གསུམ་ཀ་མེད་པ་ཆགས་རེད། ད་ཁོ་ཚོ་གསུམ་པོ་དེ་ཆོས་བྱེད་མཁན་ཡོད་ན་མེད་ན་གསུམ་པོ་དེ་མེད་པ་ཆགས་ཡོད་ཙང་། ཨ་ནི་ཁོ་ཚོ་བདུད་བློན་དེ་ཚོ་གིས་གྲོས་བསྡུར་བྱས་བྱས་ནས་གླང་དར་མ་དེ་རྒྱལ་པོ་ལ་བསྐོས། གླང་དར་མ་དེ་རྒྱལ་པོ་ལ་བསྐོས་བྱས་ནས་དེ་ནས་བསྟན་པ་གོང་མ་རྩ་མེད་ལ་བཏང་བྱས་ནས་རང་བྱུང་ཨ་ནི་རབ་དེ་ཚོ་གང་ག་བསད། རབ་ཚང་མ་བཏང་བྱས་སྐེ་བར་ནས་བསད་པ་དང་རང་བྱུང་རབ་དེ་བསད། འབྲིང་དེ་ཚོ་ཨ་ནི་རི་དྭགས་རྒྱག་ཁ་བཏང་བ་དང་རི་དྭགས་རྒྱག་ཁ་བཏང་། ཐ་མ་དེ་ཚོ་ཨ་ནི་རང་བྱུང་ལས་མར་བབས་ནས་ཁྱིམ་པ་བྱེད་དུ་བཅུག་ཅིང་། ལྷ་ས་གཙུག་ལག་ཁང་ནང་ཤིང་ར་བཟོས། ཤིང་གཏོང་ས་བཟོས། ཇོ་བོ་རྣམ་པ་གཉིས་དེ་ལ་སོགས་པ་དེ་ཚོ་ཆུ་ནང་རྒྱུག་རྒྱུག་བྱས་ཏེ་ཡང་དེའི་ནང་ལོགས་ལ་ཡང་མགོ་གཉིས་མ་བྱེད་མཁན་ཆོས་བློན་དེ་འདྲ་ཡོད་ར་འདུག་བ། དེ་ཚོ་གིས་ཇོ་བོ་དགོངས་གྲགས་དེ་བཀག་ཅིང་ཇོ་བོ་མ་མཐོང་བ་བཟོས་ནས་ཞལ་ལག་རྒྱབ། ཞལ་ལག་རྒྱབ་ཚར་དེ་ནས་གྲྭ་པ་གིས་ཆང་འཐུང་དེ་གྱིས་དང་གྲྭ་པ་གིས་རི་དྭགས་བསད་དེ་གྱིས་དེ་དག་རི་མོ་བྲིས་བྱས་ནས་རྒྱལ་པོ་མགོ་སྐོར་བཏང་། ད་དེ་ནང་ལྷ་ཡོད་མ་རེད། གྲྭ་པ་གིས་ཆང་འཐུང་ཡང་དེ་འདྲ་བྲིས་འདུག་ཟེར། རྒྱལ་པོ་དགའ་ཐག་ཆོད། བློན་པོ་ཚོ་དགའ་ཐག་ཆོད་ནས་ཇོ་བོ་གཡོལ་མ་ཐུབ། གཡོལ་མ་ཐུབ་ཅིང་ལྷ་གང་ག་བས་ཆུ་ནང་སོང་ཡ་དང་རྫོགས་ཡ་དང་དེ་འདྲ་མེད་པ་བཟོས་བྱས་ནས་གཙུག་ལག་ཁང་ཚང་མ་མེད་པ་བཟོས། བསྟན་པ་གང་ག་བཤིག་ཨ་ནི་མ་ཎི་ཚིག་ཁ་གཅིག་བགྲང་ཡ་མེད་པ་བྱས་ནས་ལོ་70་71་བར་དུ་དེ་ཚོ་སླེབས། མ་ཎི་ཚིག་ཁ་གཅིག་བགྲང་ཡ་མེད་པ་བྱས། རང་བྱུང་ཟེར་མཁན་དེ་ཚོ་གོ་ཡ་ཚོར་ཡ་ཁྱོན་ནས་ཡོད་མ་རེད། དེ་བྱས་བྱས་ནས་རྒྱལ་པོ་གླང་དར་མ་ལོ་5་མ་གཏོགས་རྒྱལ་པོ་ཟིན་ཐུབ་ཡོད་མ་རེད། ལོ་5་རྒྱལ་པོ་ཟིན་བྱས་ནས་ད་ཆོས་ནུབ་ཚར་སོང་སོ་འདྲ་ཅིག་ཁོ་རང་དྲན་བྱས་ནས་གཙུག་ལག་ཁང་རྡོ་རིང་དེ་བསློགས་དུས་ལ་ནི་གཙུག་ལག་ཁང་སྒང་བྲག་རྡོ་རིང་ཅིག་ཡོད་རེད། ཁྲི་རལ་པ་ཅན་སྐུ་ལ་རྡོ་རིང་དེ་བཙུགས་ཡོད་རེད། རྡོ་རིང་དེ་ཡི་གེ་ཀློག་ཁ་ལ་ཕེབས་ཡོད་རེད། ཨ་ནི་ལྷ་ལུང་དཔལ་གྱི་རྡོ་རྗེ་དེ་བྲག་ཡིན་པ་ན་བྲག་ཕུག་ནང་བསྡད་བྱས་ནས་ལྷ་ལུང་དཔལ་གྱི་རྡོ་རྗེ་སྒྲུབ་ཁང་དེ་ད་ལྟ་ཡོད་རེད་དེ། དེ་ནང་ལ་ཐར་ནས། དེ་ནང་ལ་མཚམས་བསྡད་བྱས་ནས་མགོ་བས་བརྡར་ཤ་གཏོང་བྱས་ནས་བསྡད་ནས་ཕྱི་ལོགས་མ་ཐོན་བྱས་ནས་ཨ་ནི་བསད་མ་ཐུབ་རེད། ཧ་མ་གོ་རེད་ཁོ་ཡོད། ཨ་ནི་དཔལ་གྱི་ལྷ་མོ་གིས་དེ་ལམ་བསྟན་ནས་ད་བདེ་ཆེན་རྒྱལ་པོ་བསད་རེད་ཤག་ད་བོད་ལ་གྲུབ་པ་ཐོབ་མཁན་ཁྱོད་རང་མ་གཏོགས་མི་འདུག་ཟེར། ཁྱེད་རང་གིས་བསད་ཧ་མ་འགྲོ་ན་ཟེར་བསད་མཁན་ངེད་མ་རེད་ཟེར་ནས་ལྷ་ལུང་དཔལ་གྱི་རྡོ་རྗེ་ལ་ལམ་བསྟན་དུས་ཁོ་ལྷ་ལུང་དཔལ་གྱི་རྡོ་རྗེ་ཐུགས་དམ་ཅིག་བྱས། ད་དངོས་གནས་ཡིན་པ་རེད་བསམ་བསམ་རྣམས་དྲན་བྱས་ནས་ཨ་ནི་ཞྭ་ནག་གི་ཆས་གོན་ནས། ཕུར་རྡོ་ནང་ལ་ཞྭ་ནག་གི་ཆས་དེ་ཚོ་ཕུར་རྡོ་ཆེན་པོ་ཞིག་ར་ཡོད། ཕུར་རྡོ་ཆེན་པོ་ནང་མདའ་གཞུ་ལྕགས་ཀྱི་མདའ་གཞུ་དེ་འདྲ་བཅུག་ལྕགས་ཀྱི་མདའ་གཞུ་བཅུག་ཨ་ནི་རྟ་དཀར་པོ་ཅིག་ཞོན། ཨ་ནི་མར་ཡོང་དུས་ཁོ་ལ་ག་རེ་ཟེར་དགོས་ཡོད་ན། རྟ་དེ་ནག་པོ་བཟོས་སོ་ལ་བཅུག་ཁོ་རང་གི་ཞྭ་ནག་གི་གོས་ནག་པོ་ནག་རྐྱང་། ནང་ལོགས་ཨ་ནི་དཀར་པོ་ཡིན་པ། ནང་ཤ་དཀར་པོ་ཡིན་པ་ལ་ཕྱི་ལོགས་ནག་པོ་ཡིན་པ་དེ་འདྲ་ཅིག་གོན། ཞྭ་ནག་གི་ཆས་ནས་ཞྭ་མོ་ནག་པོ་གོན། གདོང་གོང་ཁ་ཕར་བསྒྲིལ་ནས་མ་མཐོང་བ་བཟོས་བྱས་ནས་ཨ་ནི་ཡོང་བྱས་ནས་གཙུག་ལག་ཁང་སྒང་བྲག་སླེབས་ཏེ་རྒྱལ་པོ་དེ་ནི་རྡོ་རིང་གི་ཡི་གེ་ཀློག་བྱས་ནས་སྐུ་ཕྱག་བྱས་ནས་བཞུགས་ཏེ། ཨ་ནི་ཁྱོད་ག་རེ་ཡིན་པ་ཟེར་ཏེ་ཨ་ནི་ཕྱག་འཚལ། རྒྱལ་པོ་ལ་ཕྱག་འཚལ་ནས་ལྟད་མོ་ཅིག་ཕེབས་ཁ་ཡོང་བ་ཡིན་ཟེར། རྒྱལ་པོ་ཁོ་དེ་ཁྱོད་ལྟད་མོ་ག་རེ་བྱེད་ཀྱི་ཡོད་ཟེར། ང་ཆང་རྒྱག་ཤེས་ཀྱི་ཡོད་ཟེར། རྒྱལ་པོས་ཆང་ཅིག་རྒྱག་ད་ཟེར་ཏེ་ཨ་ནི་ཁོ་ཆང་ཡིན་ཞེ་པོ་ཞེ་དྲག་རྒྱབ་རེད། ང་ཚོ་ཞྭ་ནག་ཆང་ཞེ་པོ་རྒྱག་དགོས་འདུག་དེ་དུས་ཁོ་ལ་ད་ཡིན། ཆང་ཞེ་དྲག་རྒྱག་ཆང་རྒྱག་བྱས་ནས་ག་པ་ག་ས་ཨ་ནི་མདའ་གཞུ་དེ་བསྟན་བསྟན་ཟེར་བྱས་བྱས་ནས་ཡར་ཕུར་རྡོ་ནང་ལ་ཡར་བསྟན་བསྟན་ཟེར་བྱས་ནས། རྒྱལ་པོ་ལ་མ་བསྟན་བྱས་གཞན་དེ་འདྲ་ལ་བསྟན་བྱས་ནས་རྒྱལ་པོ་མགོ་འཁོར་ཐག་ཆོད་དུས་ཁོ་ལ་ཨ་ནི་མདའ་གཞུ་དེ་རྒྱལ་པོ་གི་དཔྲལ་མགོ་སྐོར་དེ་མདའ་རྒྱག་བྱས། དཔྲལ་མགོ་སྐོར་དེ་མདའ་རྒྱག་ནས་དཔྲལ་མགོ་ནང་ལོགས་སུ་ཟུག་ནས་མདའ་དེ། ནང་ལོགས་ཟུག་དུས་ཁོ་ལ་རྒྱལ་པོ་མ་ཤི་ཡས་བྱས་བྱས་ནས་མདའ་དེ་ལ་བཟུང་བྱས་ནས་ཕྱི་ལོགས་འགྲོ་ནས། ཡང་ན་ང་ཤི་རྗེས་ལོ་གསུམ་སྔ་དྲགས་ཤག་ཟེར། ཡང་ན་ང་ཤི་རྗེས་ལོ་གསུམ་ཕྱི་དྲགས་ཤག་ཟེར་ནས་ནི་ཤི་ཡོད། རྒྱལ་པོ་ཤི། རྒྱལ་པོ་ཤི་ནས་ལྷ་ལུང་དཔལ་གྱི་རྡོ་རྗེ་ད་ནག་ཉེས་ཆེན་པོ་ཞེ་པོ་ཅིག་ཕོག་རོ། ད་ལམ་སང་རྟ་དེ་ཞོན་བྱས་ནས་འགྲོ་ནས་གྲི་ཚུར་ཕྱི་ལ་ཡོད་ས་ཆུ་དེ་ནང་མར་མཆོངས་ནས། ཆུ་དེ་ནང་མར་མཆོངས་དུས་ཁོ་ལ་རྟ་གི་སོ་བ་ནག་པོ་བྱུག་བཞག་གི་དེ་རྟ་དེ་དཀར་པོ་ཆགས། ཨ་ནི་ཁོ་རང་གི་གོས་དེ་ཕྱི་མདོག་ལོག་བྱས་ནས་དཀར་པོ་ཕྱི་མདོག་ལོག་ནས་གོན་བྱས་ནས་ཨ་ནི་ཡར་བྲོས་ཕྱིན་ནས་ད་ཡིན་པ་ཡར་བྲོས་པ་རེད། ཡར་བྲོས་ནས་བློན་པོ་དེ་ཚོ་དེད་འགྲོ་ནས་ག་པ་ག་ས་དེད་འགྲོ་དུས་ཁོ་ལ་ཨ་ནི་རྟ་ནག་ཞོན་མཁན་མི་ནག་པོ་ཅིག་འགྲོ་སོང་ཟེར་ཏེ་དེ་མཐོང་མ་སོང་ཟེར། རྟ་དཀར་པོ་ཞོན་མཁན་མི་དཀར་པོ་ཅིག་འགྲོ་སོང་ཟེར་ལབ་རེད། དེ་མ་གཏོགས་མ་མཐོང་བ་རེད། དེ་བྱས་ནས་ད་ཡིན་པ་བར་དུ་ཁོ་རང་ཁང་པ་བར་དུ་སླེབས་རེད། གང་ཁང་པ་བར་དུ་སླེབས་དུས་ཁོ་ལ་མཚམས་བསྡད་ས་དེ་ནས་འདི་ཨ་ནི་སྒང་བྲག་འབུ་དེ་འདྲ་ཡར་མར་འབུ་མང་པོ་ཅིག་བྲོས་བྱས་ནས་འབུ་གི་ཚོ་སའི་ཕར་ཚུར་འགྲོ་བཅུག་གོམ་པ་རྒྱབ་པའི་ཤུགས་མེད་པ་བཟོས། ད་གོམ་པ་རྒྱབ་པའི་ཤུགས་དྲག་པོ་དེ་ནི་ཁྱོད་སྡོད་མ་མྱོང་ཟེར་གྱི་ལྕགས་གཟི་བཤད་དགོས། འབུ་དེ་ཚོ་ཡར་མར་འགྲོ་ཡ་དེ་འདྲ་བཟོས་བསྡད་དེ་དེ་ཨ་ནི་མི་ག་པ་ག་ས་འཚོལ་ག་འགྲོ་ནས་མི་ཁ་ཤས་ཀྱིས་འཚོལ་ག་འགྲོ་ནས་ཁོ་རྙེད་པ་རེད། ལྷ་ལུང་དཔལ་གྱི་རྡོ་རྗེ་རྙེད་པ་རེད། རྙེད་བྱས་ནས་ཨ་ནི་མགོ་བས་བརྡར་ཤ་བྱས་ནས་བསྡད་དེ་བ་རེད། ཡིན་ནའི་ནང་ལོགས་ཡར་འཛུལ་བྱས་ནས་བློན་པོ་དེ་ཚོ་མཁས་པ་ཡོད་པ་འདྲ་འདུག་ཁོ་སྙིང་ཁ་ནང་ལ་ལག་པ་འཆང་པ་འདྲ་འདུག་སྙིང་ཁ་ནང་ལག་པ་འཆང་དུས་ཁོ་ཞེད་བྱས་ནས་སྙིང་འཕར་གོ་རེད། ད་སྙིང་འཕར་ཚར་རྒྱབ། སྙིང་འཕར་ཚར་རྒྱབ་དུས་བློན་པོ་དེ་ཚོས་མི་ནག་ཅན་དེ་རེད་ཤག་རྒྱལ་པོ་ཟེར་མཁན་མི་ནག་ཅན་དེ་རེད་ཤག་དེ་ཅིའི་དོན་དག་ལ་མི་སྒེར་ལ་གནོད་བྱས་ནས་ང་རང་ཚོ་ཕན་པ་ག་ཡང་ཡོད་མ་རེད། གཡུག་ཤོག་དེ་ལས་ཧ་མ་གོ་འདུག་འདུག་བྱས་ནས་གཡུག་ཤོག་ཟེར་དུས་དེ་རྒྱལ་པོ་ནི་ཡོད་མ་རེད་བ། ད་ཁོ་ཚོས་ལྕགས་གཟི་བཤད་བྱས་ནས་ཁོ་ཐར་རེད། ད་སང་ཉིན་ནས་འདས་མ་གནོད་བྱས་ནས་བྲོས་ཕྱིན་བྱས་ནས་ཁང་ནང་མར་ཕེབས་ནས་ཐ་མ་ཐ་མ་འདན་མ་ལུང་པ་ཟེར་མཁན་དེ་གཞིས་ཆགས་ནས་གཞིས་ཆགས་ནས་བཞུགས་ཡོད་རེད། ལྷ་ལུང་དཔལ་གྱི་རྡོ་རྗེ་འདན་མ་ལུང་པ་ད་ལྟའི་མིང་རྒྱུན་ཡོད་རེད། ཁོང་གི་མིང་རྒྱུན་ད་ལྟ་བསྡད་ཡོད་རེད། ལྷ་ལུང་དཔལ་གྱི་རྡོ་རྗེ། དེ་བྱས་བྱས་རྒྱལ་པོ་གླང་དར་མ་བསད་ནས་དེ་བསད་ཚར་དེ་ཨ་ནི། ཆུ་བོ་རི་གི་སྒང་བྲག་ཟེར་མཁན་དེ་ཧ་མ་ཁྲི་སྲོང་ལྡེ་བཙན་དང་ཁྲི་རལ་པ་ཅན་དེ་ཚོ་ཡོད་དུས་སྐབས་ལ་སྒོམ་རྒྱག་མཁན་ཞེ་དྲག་ཡོད་རེད། ཞེ་དྲག་ཡོད་དུས་སྐབས་ལ་དེ་ནང་མི་གསུམ་ལྷག་བསྡད་ཡོད་རེད། རྒྱལ་པོ་གླང་དར་མ་ག་ལ་མ་བསད་བྱས་ནས་ལྷག་བསྡད་མཁན་མཚམས་བཞུགས་ནས་ནི་གཡུ་དགེ་སྦྱོར་ཟེར་འདྲ་མི་དང་གཙང་ར་སེ་ཟེར་མཁན་དང་རྨ་ཤཱཀྱ་མུ་ནེ་ཟེར་མཁན་དེ་གསུམ་པོ་དེ་མཚམས་བསྡད་བྱས་ནས་བཞུགས་བསྡད་ཡོད་རེད། ད་ཉི་མ་གཅིག་ཆུ་ལེན་ཁ་འགྲོ་ནས་ཁོ་རང་ཚོ་ཆུ་ལེན་ཁ་འགྲོ་རུ་འགྲོ་རུ་ཅིག་འགྲོ་དགོས། ཆུ་ལེན་ཁ་འགྲོ་དུས་སྐབས་ལ་གྲྭ་ཆས་གོན་མཁན་གྱི་ཤམ་ཐབས་དེ་ཚོ་ཡར་བརྫིས་བྱས་ནས་མདའ་གཞུ་ཁྱེར་ནས་རི་དྭགས་བསད་ཁ་ཡོང་དགོས། རི་དྭགས་བསད་ཁ་ཡོང་དགོས། རི་དྭགས་བསད་ཁ་ཡོང་དུས་སྐབས་ལ་ཁོ་ཧ་ལས་ཐག་ཆོད་ནས་ཁོ་མཚམས་བསྡད་དེ་ཡིན་ས་ལུང་པའི་གནས་ཚུལ་ཤེས་ཤེས་ཀྱི་མེད་འདྲ་འདུག་ང་རང་ཚོ་མཚམས་པ་དེ་ཚོ་ལུང་པ་གི་གནས་ཚུལ་མི་ཤེས་ན་ཡང་ལྐུགས་པ་ཞེ་དྲག་བྱས་པ་ཡིན་ན་ཉེན་ཁ་ཐུག་ས་ཞིག་ཆགས་དགོས། ལུང་པའི་གནས་ཚུལ་ཏོག་ཙམ་ཤེས་ན་ཡག་ཡོད། ལུང་པའི་གནས་ཚུལ་ཁྱོན་ནས་མི་ཤེས་བྱས་ག་རེ་བྱས་ཧ་མ་གོ་བྱས་མཚམས་བསྡད་ནས་བཞུགས་དེ་དེ་ཁྱད་མཚར་དེ་གྲྭ་པ་གྲྭ་ཆས་ནི་གོན་ཤག་གྲྭ་ཆས་གོན་བྱས་ནས་ལག་པ་མདའ་གཞུ་ཁྱེར་ནས་རི་དྭགས་བསད་ཁ་འགྲོ་གི་འདུག་དེ་ག་རེ་ཡིན་ན་ང་བན་རྒན་ཁྲི་ལོ་བཙུན་པ་སྨྱོ་ལོ་ཟེར། ཡང་ན་ནི་བན་རྒན་ཁྲི་མ་རེད་དང་ཡང་ན་བཙུན་པ་སྨྱོ་བ་མ་རེད་དང་། ད་ཟེར་བྱས་བྱས། ཨ་ནི་མིག་ཕྱི་ཐག་ཡག་པོ་ཅིག་གཏོང་ནས་ཅིག་ལྟ་དུས་སྐབས་ལ་ད་ག་རང་ཡིན་པ་རེད། ཁོ་རང་སྨན་ཁྲི་ཡིན་པ་ཙང་སྨན་ཁྲི་རེད། གྲྭ་པ་རི་དྭགས་བསད་གོ་རེད། གྲྭ་པ་དེ་ཚུར་སྐད་བཏང་བྱས་ནས་སྐད་ཆ་དྲིས་ཡིན་པ་རེད། སྐད་ཆ་དྲིས་ནས་ཁྱོད་རང་ཨ་ནི་སྨྱོ་སོང་ཟེར། རི་དྭགས་གསོད་ག་འགྲོ་ནས་མདའ་གཞུ་ཁྱེར་ནས་ག་རེ་བྱེད་ག་དགྲ་ཤ་དགོས་ནས་རི་དྭགས་གསོད་ག་འགྲོ་ནས་ག་རེ་བྱེད་ག་ཁྱེད་རང་ཚོ་ད་ལྟ་ཧ་གོ་མ་སོང་ཡོད་ཟེར། དེ་ནི་དེ་ནི་མི་གང་ག་བསད་ཚར་བ་རེད་ཟེར། ཚང་མ་ཐམས་ཅད་བསད་ཚར་ནས་ང་ཚོ་ནི་གྲྭ་པ་དཀྱུས་མ་དེ་ཚོ་རི་དྭགས་གསོད་ག་གཏོང་བ་རེད་ཟེར། ཨ་ནི་གླང་དར་མའི་བསྟན་པ་ནུབ་ནས་ལོ་སྟོང་ན་དེ་རེད་ཚར་རེད། ཁྱེད་རང་ཚོ་ད་ལྟ་ཡང་ཧ་མ་གོ་བསྡད་དུ་ཡོད་པས་ཟེར། ཁོ་རང་ཚོ་སྐད་ཆ་དྲིས་ནོ་སྐྱེས་དང་དེ་ཁོའི་ལོ་རྒྱུས་ཚོ་ཅི་བཤད་དེ་ཁོ་ཚོ་སོང་སྐྲག་ཐག་ཆོད། ད་ལྟ་ང་རང་ཚོའི་གསོད་ག་ཡོང་གི་རེད་ཟེར། ལམ་སང་བསྡུ་གསོག་རྒྱག་ཅིག་གྲི་རྒྱག་གཉིས། གྲི་རྒྱག་གཉིས་ལ་ནི་དཔེ་ཆ་འདུལ་བ་གི་གླེགས་བམ་ལ་སོགས་པ་ཚོ་སྐྱེས་ཀྱི་ནས་ནི་སྟོད་ལ་ཡར་བྲོས་ཕྱིན་པ་དང་། བྲོས་ཕྱིན་ཀྱི་ནས་སྟོད་མངའ་རིས་ནས་ཡར་འགྲོ་ཀྱི་ནས་ཤིན་ཅང་ཟེར་ས་དེ་ནས་མར་འགྲོ། དེ་ནས་སོག་ཡུལ་ནས་མར་འགྲོ་ནས་ལོ་མང་པོ་སྐོར་ར་རྒྱག་ཀྱི་ནས་མཐའ་གཞུག་བདེ་ཐིག་ཤེལ་གྱི་བྲག་ཕུག་ཟེར་གྱི་འདི་ནས་གནས་ཆགས་འདི་ནས་བཞུགས། ཨ་མདོ་གི་ཡུལ་དེ་ནས་ལ་གླང་དར་མའི་ཁྱབ་ཁོངས་དེ་དེ་སླེབས་ཐུབ་ཀྱི་མེད་པ་རེད། ཨ་མདོ་ད་ལྟ་བདེ་ཐིག་ཤེལ་གྱི་བྲག་ཕུག་ཟེར་གྱི་དེ་རྗེ་ཀོང་པོ་ཡོད་ས་དེ་ནས་ལ་མོ་ཊ་ཆུ་ཚོད་2་འགྲོ་དུས་ཁོ་དེ་སླེབས་ཀྱི་རེད། ཨོ་དེ་ནས་ལ་ཁོ་ཚོ་གནས་ཆགས་ནས་དེ་གནས་ཆགས་ནས་སྒྲུབ་པ་ཉམས་ལེན་བྱས་ནས་དེ་བྱས་དེ་དེ་ཁོ་ལ་ལུག་རྫི་གི་སྤུ་གུ་ཅིག་ལུག་རྫི་གི་སྤུ་གུ་ཅིག་དེ་ནས་ཡོང་གི་རེད། ཁོ་ཚོའི་ཁྲིད་ལ། ཨ་ནི་སྤུ་གུ་དེ་གཞན་དང་མི་འདྲ་ཤེས་རིག་ལ་སོགས་པ་ཚོ་གསལ་པོ་ཞེ་པོ་ཅིག་ཡོད་སོང་ཙང་ཁོ་ཚོ་སོང་གིས་ཨ་ནི་དེ་ལ་དགའ་པོ་བྱས། དེ་བྱས་ནས་ནམ་ཞིག་ཚེ་ན་ཁོ་རང་ཡང་དད་པ་སྐྱེས་བྱས་ནས་དེ་གསུམ་པོ་ནང་བཞིན་བྱས་ནས་ཁོ་རང་རབ་ཏུ་བྱུང་གི་ཡིན་ཟེར། ཨ་ནི་ཁོ་ཚོ་སོང་གཅིག་གིས་དེ་བྱེད་དགོས་རེད། ལས་སློབ་བྱེད། གཅིག་གིས་མཁན་པོ་བྱེད། གཅིག་གིས་གསུང་བསྟོད་བྱེད། དེ་ཁོ་ད་ལས་གྲྭ་བ་མི་གཉིས་དགོས་དགོས་རེད། ལས་གྲྭ་བ་མི་གཉིས་པོ་དེ་ཁྱོན་ནས་མེད་ཡ་བྱས་ནས་ཨ་ནི་དེ་འཚོལ་ག་བཏང་། དེ་འཚོལ་ག་བཏང་ནས་འདན་མ་ལུང་པ་བར་དུ་ཕྱིན། དེ་ཁོ་ལ་ལྷ་ལུང་དཔལ་གྱི་རྡོ་རྗེ་འདན་མ་ནས་མར་བྲོས་འོང་བྱས་དེ་སླེབས་དེ། ད་ལྷ་ལུང་དཔལ་གྱི་རྡོ་རྗེ་ཁྱོད་རང་ཚུར་ཕེབས་རོགས་བྱས་ནས་ང་ཚོ་དེ་ནས་བསྡད་ཡོད། ང་ཚོ་དེ་ནས་བསྡད་ཡོད་དེ། རང་བྱུང་བསྙེན་རྫོགས་ཀྱི་སྒྲུབ་དགོས་འདུག་དེ་ལས་གྲྭ་རག་གི་མི་འདུག་ཟེར་ཏེ་ལྷ་ལུང་དཔལ་གྱི་རྡོ་རྗེ་ང་རྒྱལ་པོ་བདེ་སྐྱིད་བསད་པའི་སྡོམ་པ་གཏོང་ཚར་བ་རེད། སྡོམ་པ་ཡོད་མ་རེད། ཁྱེད་རང་ཚོའི་ཁ་སྐོང་ང་རྒྱག་རོགས་བྱེད་དགོས་ཟེར་ན་རྒྱ་ཡི་ཧན་ཤང་གཉིས་ཁྲིད་འོང་བྱས་ནས་དེ་ལས་ཀྱི་ཁ་སྐོང་བྱེད། ད་ལྟ་ང་ཚོ་འདུལ་བ་མི་འདུལ་བ་དེ་རྩོད་པ་ཡོང་ཡས་དེ་དེ་ཡིན་པ་རེད། ཧན་ཤང་གཉིས་པོ་དེ་ལ་སྡོམ་པ་ཡོད་མ་རེད། སྡོམ་པ་མེད་པ་ཡིན་ཙང་འདུལ་བ་མི་འདུལ་གྱི་སྡོམ་རྒྱུན་དེ་ད་ལྟ་དར་དང་མ་དར་ཚོའི་རྩོད་པ་མང་པོ་ཞིག་འདུག་མཁས་གྲུབ་རིན་པོ་ཆེ་གིས་དེ་དར་གི་རེད་ཟེར་གསུངས་འདུག་མཁས་གྲུབ་རིན་པོ་ཆེ་ནས་མདོ་གསུམ་བླང་བྱ་ཐུབ་བསྟན་ལྷུན་པོའི་མཛེས་རྒྱན་ཟེར་ཡིན་དུས་ནི་ལ་ཞེ་དྲག་དར་པོ་ཡིན་ཟེར་འདུག་ད་ཁ་ཤས་ཁ་ཤས་དེ་ཁས་ལེན་གོ་མ་རེད། རྒྱལ་བ་ལྔ་པ་ཆེན་པོ་ལ་སོགས་པ་དེ་ཚོས་དེ་ཁས་ལེན་གོ་མ་རེད། དེ་ག་རེ་རེད་ཟེར། རྒྱ་ཡི་ཧན་ཤང་གཉིས་པོ་དེ་ཁ་སྐོང་བྱས་པ་ཡིན་ཙང་སྡོམ་པ་དེ་སྡོམ་རྒྱུན་རྣམ་དག་མ་རེད་ཟེར་ནས་པཎ་ཆེན་ཤཱཀྱ་ཤྲཱི་གི་སྡོམ་རྒྱུན་དེ་ཞུས་གནང་གོ། ཨོ་དེ་ཆེ་རེད། ད་དེ་ནས་ཧན་ཤང་གཉིས་པོ་དེ་ཁ་སྐོང་བྱས་བྱས་ནས་ཁོ་ཚོ་གསུམ་པོ་དེ་ལས་ཀ་རེ་རེ་བྱས་བྱས་ནས་བླ་ཆེན་དགོངས་པ་རབ་གསལ་ནས་དེ་བྱས་བསྙེན་པར་རྫོགས། དང་པོ་དགེ་ཚུལ་བྱས། དེ་ནས་བསྙེན་པར་རྫོགས། བསྙེན་པར་རྫོགས་བྱས་ནས་འདུལ་བ་གླེགས་བམ་ལ་སོགས་པ་དེ་ཚོ་མང་པོ་ཅིག་ཁོ་ལ་སོགས་ནས་ཁོ་མཁས་པ་ཆེན་པོ་ཞེ་དྲག་ཆགས་ནས་དེ་ནས་དགོངས་པ་རབ་གསལ་ཟེར་མིང་བཏགས་རེད། ད་དང་པོ་ལ་དགོངས་པ་རབ་གསལ་ཟེར་ཡོད་མ་རེད། དེ་ནས་དགོངས་པ་རབ་གསལ་ཟེར་མིང་བཏགས། ཨ་ནི་ཁོ་བོས་འདུལ་བ་འཆད་ཉན་ཞེ་དྲག་གནང་ཐུབ་གོ། འདུལ་བ་འཆད་ཉན་མང་པོ་ཅིག་གནང་ཐུབ་གོ། ལྷ་ས་རང་ནང་ལ་དེ་དུས་ཁོ་ལ་བསྟན་པ་རྨེག་མེད་དུ་འགྲོ་ཚར་བ་མེད་སོང་ཙང་ཨ་ནི་མཚན་ལ་ཡེ་ཤེས་རྒྱལ་མཚན་ལ་སོགས་པ་དེ་ཚོ་བཙན་པོ་བྱས། ཁོ་ལ་སྔ་ཕྱི་དུས་ལ་ང་རང་ཚོ་ནི་ལུང་པ་ནང་ལ་བསྟན་པ་ཞེ་དྲག་དར་ཡོད་རེད། ད་ལྟ་བསྟན་པ་བས་ནུབ་ཚར་རེད། ད་ལྟ་བསྟན་པ་སྤེལ་མཁན་དེ་འདན་མ་ལུང་པ་ཁོང་ལུང་པ་འདུག་ཟེར་གྱི་འདུག་དེ་ལས་ནི་དྲག་ཤུགས་མང་པོ་ཅིག་གཏོང་བྱས་ནས་ང་རང་ཚོ་ཞོགས་ཁ་གཏོང་ན་དགའ་གི་རེད་ཟེར་ནས་དབུས་ནང་ལ་མི་ལྔ་དང་གཙང་ནང་ལ་མི་ལྔ་རོགས་རོགས་བཟོས་བྱས་ནས་དེ་ལྔ་པོ་དེ་ཁོང་ཚོ་སྐབས་འདི་ལ་སྡོམ་པ་ཞུ་ག་གཏོང་བ་རེད། སྡོམ་པ་ཞུ་ག་གཏོང་བྱས་ནས་བླ་ཆེན་དགོངས་པ་རབ་གསལ་ལ་བསྙེན་པར་རྫོགས་རོགས་གྱིས་ཟེར་ལོ་དེ་ཁོ་ལ་ང་བསྙེན་པར་རྫོགས་ནས་ལོ་5་མ་གཏོགས་རེད་ཡོད་མ་རེད་ཟེར། བས་ནས་བསྙེན་རྫོགས་བྱས་ནས་འགྲིག་ཨ་ཡོང་ཟེར་དེ་ཁོ་ལ་དེ་རྟེན་འབྲེལ་གྱི་ཆོས་ཉིད་རེད་ཟེར་ནས་གཙང་རབ་གསལ་ལ་སོགས་པ་མི་གསུམ་ཡོད་རོགས་ཁོ་རང་རྒྱལ་པོ་ཁོང་ཚོ་གསུམ་པོ་དེ་ལས་གྲྭ་བ་དང་དེ་འདྲ་བྱས་བྱས་ནས་བླ་ཆེན་གྱི་མཁན་པོ་བྱས་བཅུག་བྱས་ནས་ཁོ་ཚོ་མི་10་པོ་དེ་བསྙེན་པར་རྫོགས། འདུལ་བ་མང་པོ་ཅིག་ཀློག་འདུལ་བ་མང་པོ་ཅིག་ཀློག་བྱས་ནས་འདུལ་བ་ལ་མཁས་པ་ཆགས་ནས་ད་དབུས་ལ་ཡར་ཡོང་ནས་བསྟན་པ་སྤེལ་ག་ཡོང་དུས་སྐབས་ལ་ལྷ་ས་ཁྱོན་ནས་ཡོང་ནུས་གོ་མ་རེད། ཞེད་ཀྱི་ནང་མ་མི་ཞེ་དྲག་བསད་བསྡད་དེ་བས་ཞེད་ནས་ཁྱོན་ནས་ཡོང་ནུས་གོ་མ་རེད། བྲམ་ཟེ་དེ་འདྲ་ལས་ག་ཅིག་ཐེག་གོ་རེད། དེའི་ནང་ནས་ཀླུ་མེས་ཚུལ་ཁྲིམས་ཤེས་རབ་ཟེར་མཁན་དེ་མཁས་པ་ཞེ་དྲག་རེད། ཁོ་ཡར་ཕེབས་བྱས་ནས་བསམ་ཡས་བཀའ་ཆོས་ཟེར་མཁན་དེ་བཟུང་ནས་བསྡད། བསམ་ཡས་བཀའ་ཆོས་དེ་བཟུང་ནས་བསྡད། རྗེས་མ་ལྷ་སར་འགྲོ་ཐུབ་ཡས་ཀྱི་ནུས་པ་ཆགས་ཚར་སོང་ན་ལ་མོ་ལ་ལ་མོ་ཟེར་ས་དེ་ནས་གཙུག་ལག་ཁང་རྒྱག་བྱས་ནས་བསྟན་པ་ཕྱི་དར་ཡི་སྐབས་ལ་གཙུག་ལག་ཁང་དང་པོ་དང་པོ་དེ་ལ་མོ་དེ་རེད། ལ་མོ་གཙུག་ལག་ཁང་དེ་རེད། འོ་དེའི་གཙུག་ལག་ཁང་ནས་གཙང་པ་མི་ལྔ་པོ་དེ་ཡར་ཕེབས་བྱས་ནས་གཙང་ལུང་བསྟན་དབང་ཕྱུག་ཟེར་འདྲ་མོ་དེ་ཚོ་དྲངས་ཏེ་དག་པའི་བྱས་ནས་ཞྭ་ལུ་གི་གཙུག་ལག་ཁང་ལ་སོགས་པ་དེ་ཚོ་རྒྱབ་སྐྱོར་བྱས་ནས་རིམ་བཞིན་སྤེལ་བྱས་ནས་རྒྱ་ཆེ་རུ་ཆེ་རུ་འགྲོ་ནས་ག་བ་ག་ས་གཙུག་ལག་ཁང་མང་པོ་ཞེ་པོ་ཅིག་བརྒྱབ་རེད། ད་དབུས་དང་གཙང་དང་གང་ག་གཙུག་ལག་ཁང་བརྒྱབ། འདུལ་བ་འཆད་ཉན་བྱེད་དགོས་རེད། དེ་བར་དེ་སྔར་ནས་གླང་དར་མ་སྐབས་ལ་ཡོད་མཁན་གྱི་སྔགས་ཀྱི་རྒྱུད་པོ་ཏི་དེ་འདྲ་བློ་ལ་སྐྱོར་རྒྱུ་ཡོད་མཁན། རྗེས་མ་ནས་གྲྭ་པ་མེད་པ་དེ་འདྲ་མང་པོ་ཅིག་ཐོན་བྱས་ནས་རྒྱུད་ཀྱི་པོ་ཏི་དེ་ཚོ་རང་གི་བློ་ལ་ཡོད་པ་དེ་ཚོ་དག་ལས་མ་དག་ལས་དེ་འདྲ་བྱུང་བྱས་ནས་རྒྱུད་སྟོན་རྒྱུ་ཟེར་མང་པོ་ཅིག་བྱས། འགའ་ཞིག་འགའ་ཞིག་རང་གི་ཆུང་མ་ལ་ཆང་ད་རེས་ཆང་ཞིམ་པོ་ཅིག་བཙོང་ཤོག་ང་ཡི་པོ་ཏི་ཅིག་སྟོན་དགོས་ས་རྣམས་དེ་འདྲ་ལབ་བྱས་ནས་ཁྱོན་ནས་ཆ་བཞག་ཡ་མེད་པ་ཆགས། འགའ་ཞིག་གིས་འདུལ་བ་ཟེར་མཁན་དེ་སངས་རྒྱས་ཀྱི་བཀའ་མ་རེད། ཕན་ཐོགས་མ་རེད། སྔགས་ཉམས་སུ་ ལེན་དགོས་རེད་ཟེར་ནས་དེ་འདྲ་ལབ། འགའ་ཞིག་གིས་འདུལ་བ་ཉམས་སུ་ལེན་མཁན་དེ་སྔགས་དེ་སངས་རྒྱས་ཀྱི་བཀའ་མ་རེད། འདུལ་བ་ཉམས་ལེན་བྱེད་དགོས་རེད་ཟེར་དེ་བར་འཁྲུག་པ་མང་པོ་ཅིག་ཤོར། འཁྲུག་པ་མང་པོ་ཅིག་ཤོར་དུས་སྐབས་ལ་ཨ་ནི་ལྷ་བླ་མ་ཁུ་དབོན་གཉིས་པོ་དེ་སྟོད་མངའ་རིས་ན་ནི་གུ་གེ་རྒྱལ་པོ་ཟེར་མཁན་དེ་གནས་ཕོ་བྲང་ནང་ལ་བཞུགས་ཡོད། དེ་བཞུགས་ཡོད་ས་ལྷ་བླ་མ་ཡེ་ཤེས་འོད་ཀྱིས་ད་སངས་རྒྱས་ཀྱི་བསྟན་པ་དེ་དག་ཐེར་ཅིག་མ་བྱས་ན་རྩ་ནས་ཡོང་བ་མི་འདུག་སྔ་མོ་དེ་འདྲ་ཡིན་གྱི་མ་རེད། ད་ང་རང་ཚོ་དག་ཐེར་བྱེད་ཀྱི་རག་མི་འདུག་དེ་ལ་རྒྱ་གར་ནང་གཏོང་དགོས་ཀྱི་རེད་ཟེར་ནས་ད་ལྟ་གྲྭ་རྒྱུན་22་དེ་ཚོ་གཏོང་བཅུག་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གདན་འདྲེན་ཞུ་བ་གཏོང་རོགས་མང་ཆེ་ཚད་པ་ཤེས། དེ་ཉིད་ཉིད་ལོ་ཆེན་རིན་ཆེན་བཟང་པོ་ལ་སོགས་པ་ཚུར་ཕེབས་པ་རེད། ཚུར་ཕེབས་ནས་ཕོ་བྲང་ཞིག་ཡོད་དུ་ལོ་ཆེན་གྱིས་བཀའ་རྒྱ་ཅིག་བཟོས་ཀྱི་ནས་བཀའ་རྒྱ་བཀྲམ་པར་ད། ཁྱོད་བྱེད་ཆོག་ཆོས་ལུགས་འདྲ་མི་འདྲ་བྱེད་ཆོག་མི་ཡོང་། བསྟན་པ་དག་ཐེར་དེ་ཐོག་སུ་ཐོག་སུ་རེད། རྒྱ་གར་པཎྜི་ཏ་ཚང་གི་ལོ་དེ་རེད་ཟེར་ནས་དག་ཐེར་བྱས་ནས་ཅི་བཀྲམ་པ་རེད། དེ་ཁས་ལེན་མཁན་ཁྱོན་ནས་མ་བྱུང་། ཁྱོན་ནས་ཁས་ལེན་རོགས་མ་བྱེད། ཁྱོད་སོ་སོ་འདོད་པ་གོ་ཡོད་ཀྱི། མི་རེ་རེ་གི་ཆོས་ལུགས་མི་འདྲ་རེ་ཕེབས། མི་རེ་རེ་གི་གཙུག་ལག་ཁང་རེ་རེ་རྒྱ་ཨ་ཏོ་སུ་བསྡད་བྱས་ནས་ཁྱོད་བླ་མ་ཁྱེད། ད་བླ་མ་ཁྱེད་ས་པཎྜི་ཏ་རང་གདན་འདྲེན་མ་ཞུས་ན་ཡོང་བ་མི་འདུག་གསུངས་ནས། དེ་ནས་གཞི་ནས་པཎྜི་ཏ་གདན་འདྲེན་ཞུ་ཡས་ཚུལ་ལྷ་བླ་མ་ཡེ་ཤེས་འོད་ཕེབས་པ་རེད། དེ་ཡེ་ཤེས་འོད་གར་ལོག་གི་རྒྱལ་པོ་བཙོན་ནང་བཅུག་བཙོན་ནང་བཅུག་ནས་བྱང་ཆུབ་འོད་ཁོ་ཡི་ཚ་བོ་རེད། ཁོ་ཡི་ཚ་བོ་རེད། བྱང་ཆུབ་འོད་དེ་དེ་སྐོར་ལ་ཞེ་དྲག་གསུངས་པ་ཡོད་མ་རེད། ཡེ་ཤེས་འོད་བཙོན་ནང་བཟུང་ཚར་དེ་སྙིང་སྟོབས་འདྲ་མི་སྐྱེས་ཀྱི། སྙིང་སྟོབས་ཆེན་པོ་ཅིག་སྐྱེས་བྱས་ནས་ང་གི་ཨ་ནི་ཨ་ཁུ་དེ་བཙོན་ནང་བཟུང་བ་དེ་སངས་རྒྱས་བསྟན་པའི་དོན་དག་རེད། ང་ཡང་ཅིག་བྱས་ན་མ་གཏོགས་ཡོང་མ་རེད་བསམ་སོང་ན་དེ། ཨ་ནི་གར་ལོག་རྒྱལ་པོ་ལ་དམག་རྒྱག་པ་ལས་དེ་ལས་དཀའ་སྤྱད་བྱས་པ་དགའ་གི་རེད་བསམ་སོང་འདྲ་མི་སྐྱེས་བྱས་ནས་དཀའ་སྤྱད་བྱེད་ཁ་འགྲོ་དུས་ཁོ་ལ་འོ་དེ་ད་ལྟ་སྐད་ཆ་དེ་ཚོ་ལབ་རེད། སྐད་ཆ་དེ་ཚོ་ལབ་ནས་ཨ་ནི་རྒྱལ་པོ་ཡི་སྐུ་ལུས་དང་མཉམ་པ་གསེར་གྱིས་ཁྱེར་འོང་གི་ཡིན་ཟེར་ལབ་དུས་སྐབས་ལ་གསེར་བཙལ་ཁ་འགྲོ་ནས་ག་པ་ག་ས་བཙལ་ནས་གསེར་དེ་སློག་ཁ་འགྲོ་དུས་སྐབས་ལ་ལུས་གཟུགས་པོ་དང་མཉམ་པ་བྱུང་བ་འདྲ་དབུ་ཡི་ཚོད་ཙམ་ཅིག་མ་ལོངས། དབུ་ཡི་ཚོད་ཙམ་ཅིག་མ་ལོངས་སོང་ཙང་ཨ་ནི་གར་ལོག་གི་རྒྱལ་པོས་གཏོང་གི་མེད་ཟེར། ད་ལྟ་དབུ་ཡི་ཚོད་ཙམ་ཅིག་བཙལ་ཁ་འགྲོ་ཤོག་ཟེར་ནས་ཨོ་དེ་ལབ་རེད། ད་དེ་ལྟ་དེ་བཙོན་དུ་བཟུང་བ་ན་ཟེར་དེ་རེད། ལྷ་བཙུན་བྱང་ཆུབ་འོད་ཀྱི་ཁུ་བོ་བཙོན་ནས་འདོན་ཐབས་སུ་ཕེབས་པ་དང་གར་ལོག་གི་རྒྱལ་པོ་ཁྱེད་རང་པཎྜི་ཏ་དེ་ཕེབས་པའི་ཁྲོད་ཤོག་ལ། ཁྱེད་རང་ང་ཡི་འོག་ཏུ་ཞུགས། ཡང་ན་གསེར་རྒྱལ་པོ་དང་མཉམ་པ་ཕྱི་ལ་ཤོག་ཟེར། རྒྱལ་པོ་གཏོང་གི་ཟེར་བ་ལ། གསེར་ཡི་བསྟོད་པ་གདོང་ནས་ཟེར། གསེར་སྲང་100་ཐམ་པ་ཁྱེར་ཏེ་རྒྱལ་པོ་བསླུས་པས་ཀྱང་ཁོ་མ་ཉན་ཟེར། ལུས་དང་མཉམ་པ་ཙམ་ཁྱེར་ནས་བསླུས་པས་ཀྱང་མགོ་བོ་ཚང་བ་དགོས་ཟེར་ནས་ཁོང་མ་ཉན། དེ་ནས་ཐབས་གཞན་མ་བྱུང་བས་རྒྱལ་པོ་གུར་དུ་གྱུར་པའི་བཙོན་གྱི་སྒོ་འགྲམ་དུ་བྱོན། ཁུ་བོ་ལ་འབད་དེ་བཀའ་དྲིན་ཆེན་པོ། སྔར་གྱི་ལས་ཀྱི་ཐོག་ཏུ་བབས་པ་ཡིན་པས་ངས་ཁོ་ལ་དམག་བརྒྱབ་ནས་བཟློག་ན་ནི་སྐྱེ་བོ་ཚན་པོ་ཆེ་ཕུང་ལ་གཏོང་ནས་ངན་སོང་དུ་འགྲོ་དགོས་པར་སྣང་། པཎྜི་ཏ་དེ་མི་འགྲིག་པ་ཁྱེད་རང་ངེད་ཀྱི་འོག་ཏུ་ཞུགས་ཟེར་བ་ལ་ནི་ཁྱོད་བློས་བཏང་ནས་སྡིག་རྒྱ་ཆེ་ཡི་འོག་ཏུ་ཞུགས་པ་ལས་ཁྱོད་ཆོས་སྡེ་དུ་ཞུགས་པ་དྲག་སྙམ་དུ་སོང་ཟེར། འོ་དེ་བསླབ་བྱ་དེ་བརྒྱབ་ཡིན་པ་རེད། སྒོ་གི་གསེབ་ཅིག་ལ་ཡར་བལྟ་བཅུག་རོགས་གྱིས་ཟེར་ནས་ཡར་བལྟས་ནས་ལྷ་བླ་མ་ཡེ་ཤེས་འོད་ཀྱིས་དར་གྱིས་བསྡམས་ནས་ཐག་པ་གིས་བསྡམས་བྱས་ནས་དཔེ་དགོངས་པ་རྫོགས་ཁ་ལ་བསླབ་བྱ་དེ། སྐུ་ལུས་ཐམས་ཅད་གང་ག་སྐམ་བྱས་ནས་དཔེ་སྐམ་པོ་སྐམ་རྐྱང་བྱས་ནས། ཨ་ནི་བྱིའུ་གི་སྐད་གྲགས་མ་ཐུབ། ཁ་ལ་གྲགས་མ་ཐུབ་པ་དེ་འདྲ་ཆགས་འདུག་ཨ་ནི་བྱང་ཆུབ་འོད་ཀྱིས་སྐད་ཆེན་པོ་འབོད་བྱས་ནས་བཀའ་དྲིན་ཆེན་པོ་ཟེར་ཡར་འབོད་བྱས་ནས། ཨ་ནི་ཁྱེད་རང་གི་གནས་ཚུལ་དེ་གང་ང་ཧ་གོ་བྱས་ནས་ཁོ་ལ་ནི་དམག་རྒྱག་ནས་ནི་ང་ཚོ་མི་མང་པོ་ཅིག་སྡིག་པ་བསགས་ནས་ངན་སོང་དུ་འགྲོ་དགོས་པ་འདུག་ཁོ་ལ་ཞོ་ཁ་ཆེ་བའི་ཡིན་དུས་ཁྱེད་རང་གི་སྐུ་ལུས་དང་མཉམ་པ་ཁྱེར་ཤོག་ཟེར་གྱི་འདུག་ད་རེས་ཁྱེར་བ་ཡིན་དུས་ད་ལྟ་དབུ་ཡི་ཚོད་ཙམ་ཅིག་ལོངས་མ་སོང་། དེ་མ་ལོངས་པ་དེ་གནས་སྐབས་ཅིག་རེད་ལ། ཨ་ནི་སྔོན་གྱི་ལས་ལ་ཐོབ་པ་ཡིན་པས་ཁྱེད་རང་ཡང་བཟོད་པ་བཞེས་བྱས་ནས་དེ་ནང་བཞུགས་རོགས་གྱིས། ང་ཁྱེད་རང་གི་དབུ་དང་མཉམ་པ་གསེར་འཚོལ་བྱས་ནས་མགྱོགས་པོ་ལྷོ་ཁ་སླེབས་ཡོང་། དེ་ཡི་ཚེ་ལ་ཨ་ནི་དེ་སོང་ཡང་དཀོན་མཆོག་གསུམ་ལ་གསོལ་བ་བཏབ་པ་དང་སྙིང་པོ་འགྲམ་འོག་ཏུ་གྱུར་པའི་བསོད་ནམས་མཛད་དགོས་པ་ཡིན་ཟེར། དཀོན་མཆོག་གསུམ་ལ་གསོལ་བ་བཏབ། སྙིང་པོ་འགྲམ་འོག་ཏུ་གྱུར་པ་ཟེར་འདི་རང་གི་སྙིང་སྟོབས་དེ་ཡིན་ན་མི་ལ་མ་བཤད་བྱས་ནས་གྲོད་ཁོག་ནང་ལ་བཅུག་བྱས་ནས་སུ་གང་ཞིག་ལ་ཡང་ནི་མ་སྟེར་བ་བྱས་ནས་ཁྱེད་རང་དེ་ཨ་ནི་སྙིང་ལ་བཅངས་ནས་བཞུགས་རོགས་གྱིས་གསུངས་པ་རེད་ད། མཛད་དགོས་པ་ཡིན་ཞེས་ཞུས་པ་དང་། ཁུ་བོ་ཡེ་ཤེས་འོད་ཀྱིས་གཞན་གྱིས་མཛད་ནས་ཟེར། ཁུ་བོ་ཡེ་ཤེས་འོད་པས་དགའ་ཐག་ནམ་ཆོད་ཅིག་ཁྱོད་རང་ཡང་བློ་སྟོབས་དེ་ལྟ་བུ་ཡོད་པ་དེ་ང་ད་རེས་མ་གཏོགས་ཧ་གོ་མ་སོང་ཟེར། ཁྱོད་ལ་ཡང་གཅེས་ཕྲུག་སྣང་སེམས་མེད་པ་ཅིག་ཡོད་ཟེར། ཁྱོད་རང་ཡང་ནི་འཇོན་པོ་ཞེ་དྲག་རེད་ཤག་ཟེར། དེ་ནས་དཀའ་སྤྱད་དང་སྙིང་རུས་མི་ནུས་སྙམ་པ་ཡིན་ཏེ། ང་ཡིན་ཡང་ཁྱོད་ཀྱི་ཕ་མེས་ཀྱི་སྲོལ་སྐྱོང་བར་སྣང་ཟེར། ང་ཤི་ཡང་ཟེར། གལ་སྲིད་ང་ཤི་བའི་དབང་དུ་བཏང་ན་ཡང་ཁྱེད་རང་གི་ཕ་མེས་ཀྱི་སྲོལ་དེ་ཁྱེད་རང་གིས་སྐྱོང་ནུས་པ་འདུག་ཟེར། ཕ་མེས་སྲོལ་ཟེར་ཚེ་སྔ་མ་ཆོས་རྒྱལ་མེས་དབོན་རྣམ་གསུམ་ཟེར་མཁན་དེ་ཟེར་གོ་རེད། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐབས་སུ་བསྟན་པ་བཙུགས་ཡོད་རེད་བ། དེ་ཟེར་གོ་རེད། ཁྱོད་ཀྱིས་དེ་གོ་བ་ཅི། ང་ལ་དེ་ཆོག་ང་ཡི་བསམ་པ་ལ་བོད་དེ་ཆོས་ཁྲིམས་སྐྱོན་མེད་ཀྱིས་མ་ཚུགས་པ་དང་ང་ཤི་ན་མི་རུང་གདོང་སྙམ་པ་ཡིན་ཏེ། ད་ན་སོ་ཡང་རྒས། དེ་ད་ལོ་ད་ལས་མ་ཤི་ཡང་ཚེ་ལོ་10་ལས་མེད་ཟེར། ལྷ་བླ་མ་ཡེ་ཤེས་འོད་དེ་བཙོན་ཁང་ནང་མར་ཐོན་པ་ཡིན་ནའི་ལོ་10་མ་གཏོགས་ཚེ་མེད་པ་འདྲ་འདུག་ཨ། ན་སོ་ཡང་ཞེ་པོ་རྒས་པོ་རེད་ཚར་རེད་ཟེར། དེ་ཙམ་གྱི་ཕྱིར་གསེར་མང་པོ་གཏོང་ཡང་དཀོན་མཆོག་གི་ཐུགས་ཁྲེལ། སྔར་ཚེ་འཁོར་བ་ཐོག་མ་མེད་པ་ནས་ཆོས་ཀྱི་ཕྱིར་ཅིས་ཀྱང་ཤི་བ་མེད། ད་ལས་ཆོས་ཀྱི་ཕྱིར་ཤི་ན་ལེགས་པ་ཡིན་པས་རྒྱལ་པོ་དེ་ལ་གསེར་སིལ་བ་ར་ཏི་གཅིག་ཡང་མ་སྟེར། གསེར་ང་རང་ཙམ་རྙེད་པ་ཡང་ཤིན་ཏུ་རྔམ་ཆེ། ཤིན་ཏུ་རྔམ་ཆེ། ད་མགོ་བོ་བཙོངས་པ་ག་ན་རྙེད། སྲས་ཐམས་ཅད་རྒྱ་གར་དུ་ཁྱེར་ལ་ད་ལྟ་ཇོ་བོ་པཎྜི་ཏ་འདི་ཅི་འདྲ་བྱས་ཤིག་པཎྜི་ཏ་དེ་ཡི་སྙིང་དུ་ཡང་ང་ན་རེ། ངས་ཆོས་དང་སངས་རྒྱས་ཀྱི་བསྟན་པའི་ཕྱིར་ལུས་སྲོག་གར་ལོག་གི་རྒྱལ་པོ་ལ་བརྗོད་ཡོད་པས། ཚེ་རབས་ཐམས་ཅད་དུ་བདག་ལ་ཐུགས་རྗེ་མཛད་པར་ཞུ་ཟེར། ཐུགས་རྗེ་མཛད་པ་དང་། ང་ཡི་བསམ་པའི་གཙོ་བོ་ཁྱོད་བོད་དུ་བྱོན་ནས་སངས་རྒྱས་ཀྱི་བསྟན་པ་དར་བར་བྱེད་པ་ཡིན་པས་དེ་ཁོ་ན་བཞིན་དུ་མཛད་པ་དང་། སྐྱེ་བ་དེ་ཡི་འོག་རོལ་དུ་ཁྱོད་དང་ངེས་པར་མཇལ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་པའི་ཁྲིད་དེ་ཅིག་མཛོད་ཅིག་ཟེར་བ་དེ་ལན་དེ་བསྐུར་གནང་བ་རེད། ད་ང་བློས་གཏོང་ཞུ་ཟེར། སི་ཝ་ར་ཏི་ཚོ་ཡང་མ་བསྐུར་ཟེར། སི་ཝ་ར་ཏི་ཟེར་ང་ཚང་མ་མཎྜལ་ནང་ཡོད་མཁན་གྱི་དམག་མི་དེ་རེད། བལ་པོ་གི་སི་ཝ་ར་ཏི་ཟེར་མཁན་དེ་གསེར་བྱ་དེ་ཁོ་ལ་ཁོ་གཅིག་བླངས་བཞག་སྟེ་ནི་ཡ་རྗེས་རུ་འགྲོ་ཡ་དང་ཡང་རུ་འགྲོ་ཡ་དེ་འདྲ་ཡོང་བ་ཆུང་ཆུང་གི་དམག་མི་ཅིག་འདུག་ཨང་། འོ་དེ་ལ་སི་ཝ་ར་ཏི་ཟེར། དེ་ཙམ་གྱིས་ཡང་མ་འགྲིག་སྲས་ཚང་མ་ཐམས་ཅད་རྒྱ་གར་དུ་བཏང་བྱས་ནས་ང་བློས་གཏོང་ཞུ་ཟེར། ང་ཤི་རུ་བཅུག་སྲས་གཏོང་ན་ད་ག་ཙམ་བྱས་ང་ཡི་ཆེད་དུ་གཏོང་པ་ཡིན་ན་དཀོན་མཆོག་གིས་ཐུགས་ཁྲེལ་གྱི་རེད་ཟེར། འོ་དེ་གསུངས་པ་རེད། དེ་ལྟར་ལགས་པས་ངའི་ལུས་ཐོངས་ལ་སངས་རྒྱས་ཀྱི་བསྟན་པ་ལ་སོང་ཞིག་གསུངས། དེ་ལྟར་ཁོ་བོ་དེ་ལུས་ཀྱིས་གཏོང་ཤོག་སྲོག་གིས་གདུང་ཆགས་ཤིན་ཏུ་ཉམ་ཐག་པར་གྱུར་ན། ད་ལྟ་ཡང་བོད་ཀྱི་སེམས་ཅན་དང་སངས་རྒྱས་ཀྱི་བསྟན་པ་དང་ཇོ་བོ་འབའ་ཞིག་ཐུགས་ལ་གསལ་བས། སྙིང་སྟོབས་ལ་ཡིད་ཆེས་ནས་འབྲལ་མི་ཕོད་བཞིན་དུ་ཁྱེར་བྱོན་ཟེར། ཨ་ནི་ལྷ་བླ་མ་ཡེ་ཤེས་འོད་དེ་ཡིན་ན་ལུས་ཀྱི་སྟོབས་གང་ག་ཉམས་སྲོག་གིས་གདུང་སྟེ་མར་ཆག་དེ་འདྲ་ཡིན་ནའི་ད་ལྟའི་བོད་ཀྱི་སེམས་ཅན་དང་། སངས་རྒྱས་ཀྱི་བསྟན་པ་དེ་ཡིན་ན་ཁྱོད་ནི་ལུས་གཏོང་བ་མི་འདུག་གསུངས་སོ་རྣམས་ཀྱི་ཧ་ལས་ཐག་ཆོད་ཀྱིས་ནི་ཕྱིར་འདོན་མི་འདོད་བཞིན་དུ་ནི་ཕྱིར་བྱོན་གྱིས་ནི། དེ་ནས་ལྷ་བཙུན་བྱང་ཆུབ་འོད་ཀྱིས་མཁྱེན་རབ་ཆེ་སྟེ། ཁོ་བོ་ཐུགས་དགོངས་ཡོངས་སུ་རྫོགས་པར་བྱ་བ་དང་བོད་དུ་ཡང་ཨ་ཙརྱ་དམར་པོ་དང་། པཎྜི་ཏ་གྲགས་པ་ཤམ་ཐབས་སྔོན་པོ་ཅན། ཨ་ཙརྱ་དམར་པོ་ཟེར་མཁན་དེ་ང་ཚོ་ལྷ་མོ་གི་བརྒྱུད་པ་ནང་ཡོད་མཁན་དེ་ལས་ཨ་ཙརྱ་དམར་པོ་ཟེར་གྱི་མི་འདྲ་དོ་དེ་དེ་ཙམ་གྱིས་མ་རེད། ད་ལྟ་དེ་དེ་མ་ཡིན་པ་ཨ་ཙརྱ་དམར་པོ་ཟེར་མཁན་དེ་རེད། བཅུ་པོ་དེ་ག་རེ་ཟེར་དགོས་ཡིན་ན་ང་ཚོ་དེ་རེད་བ། ག་རེ་ཟེར་དགོས་ཡིན་ན་ད་ལྟ་ཁོ་གི་དབུ་ཐོད་དེ་ནི་པཎྜི་ཏ་ག་ཡ་དྷ་ར་ཟེར་མཁན་དེ་རེད་བ། ཨ་ཙརྱ་དམར་པོ་ཟེར་ལྷ་མོ་གི་བླ་བརྒྱུད་ནང་ཡོད་ཡ་དེ་པཎྜི་ཏ་ག་ཡ་དྷ་ར་ཟེར་མཁན་དེ། འོ་དེ་ད་ལྟ་ལྷོ་ཁ་གོང་དཀར་མཆོད་རྟེན། གོང་དཀར་མཆོད་རྟེན་གྱི་ཐུབ་པ་རྡོ་རྗེ་གདན་པ་ཟེར་མཁན་ཅིག་ཡོད། དེའི་དབུ་ཐོད་ལ་ཡོད། ཁོང་གི་སྐུ་རུ་དེ་ཚོ། པཎྜི་ཏ་གྲགས་པ་ཤམ་ཐབས་སྔོན་པོ་ཅན་དང་། ཨ་ཚོགས་པཎ་ཏ་18་སོགས་ཀྱིས་གསང་སྔགས་ལ་བསྙེན་པའི་རྩིས་ཆོས་མང་དུ་འབྱུང་བ་ན་ཐབས་ཀྱིས་ནུས་པའི་ཆེད་དུ་ཇོ་བོ་ཅི་འདྲིས་པའི་འབངས་མི་སུ་ཡོད་དཀོན་མཆོག་ལ་གསོལ་བ་བཏབ་དང་མང་རྩིས་ཅི་མཛད་ཀྱང་ནག་ཚོའི་ལོ་ཙཱ་བ་ལ་བབས། དེ་དུས་ནག་ཚོ་ལོ་ཙཱ་བ་གུང་ཐང་གསེར་གྱི་ལྷ་ཁང་སྟེང་ལ་བློ་ཕོག་ནས་ཞུ་མོ་ནས་རྒྱལ་པོའི་མངའ་རིས་སུ་སྦས་པར་མཛད་ཟེར། གུང་ཐང་གི་གསེར་གྱི་ལྷ་ཁང་དེ་ནི་ནག་ཚོ་ལོ་ཙཱ་བ་བཞུགས་དུས་ཡིན་པ་རེད། བཞུགས་དུས་དེ་ནི་ནག་ཚོ་ལོ་ཙཱ་བ་ལ་མང་རྩིས་ཚང་མ་གཏོང་གི་དེ་བོ་ཡིན་ཟེར་ཙང་ནག་ཚོ་ལོ་ཙཱ་བ་དེ་རྒྱལ་པོ་གི་བེ་ཧ་གཏོང་བྱས་ནས་རྒྱལ་པོ་ཁྲི་ལ་ཕེབས། རྒྱ་གར་དུ་འགྲོ་རྒྱུ་ཁས་མ་ལོངས་ཀྱི་དོགས་ནས་རྒྱལ་པོ་ལྷ་བཙུན་རང་གི་བཞུགས་གདན་གྱི་གོང་ལ་ལོ་ཙཱ་བ་བཞག་ནས་བསྙེན་བཀུར་ཟེར། ལྷ་བཙུན་བྱང་ཆུབ་ཐབས་ལ་མཁས་པ་བྱས་བྱས་ནས་ཁོ་རང་གི་བཞུགས་གདན་གོང་ལ་ལོ་ཙཱ་བ་ཡར་བཞག་ཁོ་རང་ནི་འོག་ལ་བཞག་ཅིང་འོག་ལ་བཞུགས་ནས་ནི་བཞུགས་ཡིན་པ་རེད། མཁས་བཙུན་བཟང་གསུམ་གྱིས་ཆེ་བསྟོད་མཛད་ནས་ཕ་མེས་རྒྱ་ལུ་གོང་མ་རྣམས་ཀྱིས་སངས་རྒྱས་ཀྱི་བསྟན་པའི་དབུ་བརྙེས་སྲོལ་བཏོད་དར་ཞིང་རྒྱས་པར་མཛད་ཟེར་བ་དེ་རེད། ད་གིན་དབུ་བརྙེས་ཟེར་དེ་ལྷ་ཐོ་ཐོ་རིའི་སྐབས་དེ་ལ་དབུ་བརྙེས་ཟེར་བ་རེད། དེའི་སྐབས་སུ་གཉན་པོ་གསང་བ་བྱུང་བ་རེད་བ། དེ་དབུ་བརྙེས་པ་རེད། སྲོལ་བཏོད་ཟེར་དེ་སྲོང་བཙན་སྒམ་པོའི་སྐབས་ལ་ནི་སྲོལ་བཏོད་པ་རེད་བ། སངས་རྒྱས་ཀྱི་བསྟན་པ་སྲོལ་བཏོད་པ་ཙམ་རེད་བ། དར་ཞིང་རྒྱས་པ་ཟེར་མཁན་དེ་ཁྲི་སྲོང་ལྡེ་བཙན་སྐབས་ལ་བྱུང་བ་རེད། དེའི་སྐབས་སུ་རང་གཞུང་གི་སྡེ་བྱུང་བ་རེད་བ། དེ་ཟེར་བ་རེད། དུས་དེང་སང་སངས་རྒྱས་ཀྱི་བསྟན་པ་ཉམས་མེད། བདུད་རིགས་ཀྱི་སེམས་ཅན་ཁ་རྒྱ། མཁས་པ་ཐམས་ཅད་ཤི་ནས། ཤེས་པ་ཆུང་བར་འགྱུར་བས། ངའི་ཁུ་བོ་གཉིས་ཀྱིས་མི་དང་སྲས་མང་པོ་རྒྱ་གར་དུ་བཏང་ཡང་མི་ཤི། ནོར་འཁྲུལ་ཆེ་བ་ལས་ཇོ་བོ་དེ་མ་དྲངས། དེ་ལ་ཡང་བློ་མ་བཟོད་པར་ལྷ་ཆེན་པོ་དེས་སྲས་ཚུལ་དུ་བཅོས་པས་རྒྱལ་པོ་ཉེས་པའི་བཙོན་དུ་བཟུང་། སྐུ་སྲོག་ཀྱང་བློས་གཏོང་། དེ་ལྟར་ངས་བོད་མཐའ་འཁོབ་ཀྱི་སེམས་ཅན་མ་རིག་པ་རྣམས་ཀྱི་སྙིང་སྟོབས་ཀྱང་དེ་འདྲ་ན་ཁྱེད་འགྲོ་བའི་སྐྱབས་གནས་ཐུགས་རྗེ་ཆེ། ཅི་ཙམ་སོང་ཞེས་འོ་ཐུག་གིས་ཞུས་ཤིག་ད་དེ་ན་སྲས་སྲོང་700་ཡོད་དེ། དེ་ཕར་ཁྱེར་ལ་བླ་མའི་ཕྱག་ཏུ་ཕེབས། ངས་བོད་ཀྲི་ཏ་པུ་རིའི་གྲོང་ཁྱེར་ལྟ་བུ་ཟེར། ཀྲི་ཏ་པུ་རི་ཟེར་དེ་ཡི་དྭགས་ཀྱི་གྲོང་ཁྱེར་ཟེར་བ་རེད། ཡི་དྭགས་ཀྱི་གྲོང་ཁྱེར་ལྟ་བུ་ལ་སྲས་དག་ཡོངས་སུ་རྫོགས་པ་གང་རྫོགས་སོང་ཟེར་ད། སྲས་ལོ་ཤས་བཙོངས་པ་ལ་རེ་ལ་ཡང་དཀའ་ལས་ཆེན་པོ་ཡོད་པ་ཡིན་པ་ལ། ད་དེ་བོད་ཀྱི་མི་ནོར་ཐམས་ཅད་ཡོངས་སུ་རྫོགས་ནས་བདག་ལ་བྱིན། ད་རེས་དེ་ལ་མགོན་པོ་བོད་དུ་མ་བྱོན་ན་ཁྱེད་དམ་པ་རྣམས་ཀྱི་མཐུན་རྐྱེན་ཡང་དེ་ལྟར་ཟད་པས་ངས་ཀྱང་བྱ་བ་ཅི་བདེ་བྱེད་པར་བྱའོ་ཞེས་ཁྱེད་བསྡུ་བ་མཛད་པའི་ལོ་རྒྱུས་དེ་རྣམས་ཇོ་བོ་ལ་དངོས་སུ་ཞུས་པས། ཇོ་ཐ་མ་ལ་བྱོན་པར་མ་ཤེས་ནའང་སྙིང་དུ་འཕྲད་པ་ཞིག་ངེས་པར་མཛོད་བསམས་ནས། སྤྱན་ཆབ་ཀྱི་སྤང་ཁྱི་དང་ཅོག་ཙེའི་སྤང་ཙམ་དུ་ཤོང་པ་ན་ཟེར། ནག་ཚོ་ལོ་ཙཱ་བ་ཚུལ་ཁྲིམས་རྒྱལ་བ་རང་ཡང་སྔར་ས་མཐའ་མང་པོའི་འགྲོ་མ་མྱོང་བ་དང་བཅས། ཕེབས་མྱོང་པ་ཆེར་མེད་ཀྱང་ཟེར། ད་ནག་ཚོ་ལོ་ཙཱ་བ་དེ་ཐག་རིང་པོ་དེ་འདྲ་ཕེབས་མྱོང་མེད་འདྲ་འདུག་ཨ་ནི་རྒྱ་གར་ལམ་ཁ་དེ་དེ་དཀའ་ལས་ཁག་པོ་ཞེ་དྲག་ཡོད་ས། ཕེབས་ ཕེབས་མྱོང་པ་རྩ་བ་ནས་ཡོད་མ་རེད། ལྷ་བཙུན་བྱང་ཆུབ་འོད་ཀྱིས་ཞུ་མཁས་པ་ཞེ་དྲག་བྱུང་ནས་འོ་ཐོག་ཐོག་བྱས་ནས་ཞེ་དྲག་ཞུས་ཡིན་ཙང་ནག་ཚོ་ལོ་ཙཱ་བ་ནི་བཀའ་བཅག་མ་ཐུབ་པ་བྱས་ནས་ཁ་ནས་ངོ་ལོག་ཁྱོན་ནས་འཇོག་མ་ཐུབ་རེད་ད། ཁྲེལ་མེད་ཀྱང་ཡིད་མེད་ཀྱི་ཚིག་ཙམ་ཡང་ཞུ་མ་ནུས་ཟེར། འཇིག་རྟེན་གྱི་ཁམས་ཁག་ལྔ་ལ་ཡང་ངུ་བའི་ཁ་ལ་བལྟས་ན་ངུ་བྲོ་ཟེར་བ་དང་། ལྷ་བཙུན་པ་གསུང་དེ་ནི་ཤིན་ཏུ་བདེན་པ་དང་། ཡེ་ཤེས་འོད་དེ་མ་མཇལ་ཡང་རྣམ་པ་དྲན་པ་དང་ཟེར། ཡེ་ཤེས་འོད་ཧ་མ་ཁོ་རང་མཇལ་མྱོང་ཡོད་ཙང་རྣམ་པ་ཡར་དྲན་པ་རེད་ཟེར། ད་བཙོན་ཁང་ནང་ལ་བློས་རང་གི་སྲོག་བློས་གཏོང་ཡོད་རེད་བ། བསྟན་པའི་དོན་དག་བློས་གཏོང་ཡིན་ཙང་ནག་ཚོ་ལོ་ཙཱ་བ་གིས་ད་དགེ་བཟོད་ཀྱི་མ་རེད་བ། ཁོང་ཁོ་བོས་ཀྱིས་མི་ནུ་བཟང་པོ་ཟད་པ་དེ་ཡང་རྒྱུས་ཡོད་པ་དང་ཟེར། མི་དང་ནུ་མང་པོ་ཅིག་བས་ཟད་ནས་རྒྱ་གར་ལ་མང་པོ་ཅིག་བཏང་པ་རེད་དེ་མི་ཤི། ནུ་ཚང་མ་ཐམས་ཅད་ཟད་པ་དེ་ཡར་དྲན་པ་རེད་ཟེར། བོད་ཀྱི་དོན་དུ་ཁོ་བོ་ཉིད་སྡུག་ཆེ་བ་དང་རང་རིགས་སྐྱིད་ཆེ་བ་དང་ཟེར། ལྷ་བཙུན་མིང་ཆེན་གཅིག་གིས་བཤང་ཞིང་གསུང་བཅོས་པས་སྟོབས་ཀྱིས་ལུས་འདར། གདོང་མཆི་མས་གང་སྟེ་ལྷ་བཙུན་པའི་ཞལ་ལ་ཡང་ལྟ་མ་ནུས་པར་ལུས་སྲོག་གི་དཀའ་ཚེགས་དང་ཚེ་འདིའི་བདེ་སྐྱིད་གང་ལ་ཡང་མ་ཆགས་པར་ལན་དུ་འོ་ལ་ཅིག་བྱས་ནས་དཔོན་གཡོག་བདུན་གྱིས་གསེར་སྲང་700་ཁུར་ཏེ་རྒྱ་གར་གྱི་ལོགས་ལ་བཞུད་ཟེར། ལྷ་བཙུན་བྱང་ཆུབ་བཀའ་ཁྱོན་ནས་བཅག་མ་ནུས་ཀྱིན་དེ་དཔོན་གཡོག་བདུན་གྱིས་གསེར་སྲང་700་ཐམ་པ་དེ་ཁྱེར་ཀྱིན་དེ་ཕེབས་ཡིན་པ་རེད། ལྷ་བཙུན་པས་ཀྱང་ཐག་རིང་པོ་ཅི་ཐུབ་མཛད་དེ། དགེ་སློང་ཁྱོད་ཀྱིས་ང་ཡི་ཆོས་ཀྱི་བྱ་བ་བྱས། ད་རེས་དཀའ་བ་ཆེ་ན་ཡང་ཕར་བྱོན་ལ་འབད་རྩོལ་ཆེན་པོ་ལུས་དང་སྲོག་ལ་ལྟོས། ཕུགས་ནས་བྱས་ཤིང་དྲིན་དུ་གཟོ་བར་བྱ་ཞེས་གསུངས་ནས་ཟེར། ལྷ་བཙུན་བྱང་ཆུབ་འོད་ཐག་རིང་པོ་བར་དུ་སྐྱེལ་ཁ་ཡོང་ཉིན་ནས་གསུང་དེ་ཚོ་ཡང་ནས་ཡང་དུ་བས་སྙིང་ལ་འཇགས་པ་བྱས། ཐག་རིང་པོ་བར་དུ་ཡོད་ནས་ད་ལྟའི་སྐད་གཏོང་བྱས་ནས། ད་ལྟའི་ནག་ཚོ་ལོ་ཙཱ་བ་སྐད་གཏོང་བྱས་ནས་ཐག་རིང་པོ་ནང་ལ་གསུང་བྱོན་བྱས་ནས་ཁྱེད་རང་གིས་ང་ཡི་ཁ་ཆེ་དེ་ཚོ་བས་སེམས་ལ་ངེས་པ་བྱེད་རོགས་གྱིས་ཟེར། རྗེས་མ་ཆུ་ཁུག་ཚར་སོང་ན་ང་ཁྱེད་རང་ལ་དྲིན་གཟོ་ཡག་པོ་ཅིག་བྱེད་ཀྱི་ཡིན་ཟེར་ནས་ཐུགས་སུ་སོང་ཡིན་པ་རེད། ཞེས་གསུངས་ནས། རྒྱང་ཙམ་སླེབས་པ་ན་སླར་ཡང་སྐད་བཏང་ནས་ཇོ་བོ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས་ཤིང་ཤེས་པར་ཞུས་གསུངས། དེ་ནས་ནག་ཚོ་ལོ་ཙཱ་བ་ཁུ་ཁྱེར་ནང་བོན་པོ་ཡི་རྫོང་ལ་ཕེབས་ཙ་ན། མི་རིགས་གཅིག་དང་འཕྲད་པས་ཁྱོད་ཡུལ་ས་ཐག་རིང་པོ་དོན་ཆེན་པོ་འགྲོ་བ་གནང་བ་དེ་སྐད་ཟེར་ཞིང་། གསུང་དང་དོན་བསྒྲུབས་ནས་འོང་གི། དཀོན་མཆོག་སོགས་ལ་ཕྱག་འཚལ་ལོ། ཁ་བ་ཅན་གྱི་རྒྱལ་ཁབ་སུ་དུས་གསུམ་གྱི་སངས་རྒྱས་ཀྱི་འབྱུང་གནས་དམ་པའི་ཆོས་འཕེལ་བར་གྱུར་ཅིག་ཞེས་ཟེར་ནས་གསུངས་དང་ཟེར། མི་དཀར་པོ་ཅིག་མཐོང་བས་དེ་སྤྱན་རས་གཟིགས་སྤྲུལ་པ་ཡིན་པ་རེད། ཨོ་སྤྱན་རས་གཟིགས་སྤྲུལ་པ་དེ་ཁྱེད་རང་ཚོ་ལམ་ཁ་དེ་འདྲ་དེ་འདྲ་འགྲོ་དགོས་རེད་ཟེར་ནས་ཡང་ལུང་བསྟན་གྱི་བྱུང་བ་རེད་གསུངས་དང་། ལམ་དུ་ངེས་ཤེས་མེད་པ་ཡིན་ཟེར་བ་ལ་ཁྱོད་སུ་ལ་བྱས་པས་རིམ་གྱིས་ཤེས་པར་འབྱུང་ཟེར། ཨ་ནི་ག་ལེ་ག་ལེ་ཤེས་ཀྱི་རེད་ཟེར། རིམ་གྱིས་ཤེས་པར་འགྱུར་ཟེར། དེ་ནས་ནག་ཚོའི་དཔོན་གཡོག་རྣམས་ལམ་བར་གྱི་འཇིགས་པ་མང་དུ་བྱུང་བ་རྣམས་རང་རང་ཉིད་ཀྱི་སྤྲུལ་པའི་རྣམ་པ་མང་པོ་གསལ་ཏེ་རིམ་གྱིས་འབྲི་ཀ་མ་ལ་ཤིའི་སྒོ་པའི་འོག་ཏུ་བྱོན་ཟེར། དེ་ནས་འབྲི་ཀ་མ་ལ་ཤིའི་གཙུག་ལག་ཁང་གི་སྒོ་པའི་འོག་ཏུ་སླེབས་ཡིན་པ་རེད་ད། འོག་ཏུ་བྱོན། དེ་རྒྱ་བཙོན་སྲས་ཀྱིས་བོན་གྱི་སྐད་ཀྱིས་སྒོ་པའི་རྫོང་ཁང་ཅིག་ན་མ་བོད་ཀྱི་ཚུལ་དང་ལྡན་པ་ཀུན་གང་ནས་བྱོན་ཟེར་ཟེར། ཐག་རིང་པོ་དྲ་རྒྱ་དེ་ཚོ་ནས་ཐང་ཆེན་པོ་ཅིག་ན་ཡོང་བ་དེ་བོད་ཀྱི་མི་ཡིན་པ་དེ་རྒྱ་བརྩོན་འགྲུས་སེང་གེས་ཐོག་ཁ་ནས་མཐོང་པ་རེད། ད་ཕལ་ཆེར་དེ་བོད་རིགས་ཡིན་པ་རེད། བོད་ཀྱི་གྲྭ་རྒྱུན་ཡིན་པ་རེད་བསམ་ཞིང་མཐོང་བྱས་ནས། དེ་དགོང་དག་དེ་ཕྱི་པོ་རེད་ཚར་དེ་གཙུག་ལག་ཁང་སྒོ་བརྒྱབ་ནས་གཙུག་ལག་ཁང་སྒོ་ཕྱེ་གི་མེད་འདྲ་འདུག་སྒོ་ཕྱེ་གི་མེད་ཟེར། ད་རྒྱ་བརྩོན་འགྲུས་སེང་གེས་སྒོ་ཐོག་ནས་མར་ཁ་གཏད་བྱས་ནས་ཁྱེད་རང་ཚོ་ག་པ་ནས་ཡོང་པ་རེད། ལུང་པ་ག་པ་ཡིན་པ་ཟེར་བོད་སྐད་རྒྱག་བྱས་ནས་སྐད་ཆ་དྲིས་ཏེ་ནས་སྐད་བརྡ་འཕྲོད་ནས་སྐད་བརྡ་འཕྲོད་བྱས་ནས་ང་ཚོའི་ལོ་རྒྱུས་དེ་འདྲ་དེ་འདྲ་ཡིན་ཟེར་ཡར་ཞུས་ཡིན། ཡར་ཞུས་ཏེ་ཁོ་ལ་ད་ལྟ་སྒོ་སྲུང་བ་ཅིག་ཡོད། སྒོ་སྲུང་བ་དེ་ལ་ཁྱེད་རང་ཚོ་ཅ་ལག་ཚང་མ་ཐམས་ཅད་དེ་ལ་བཅོལ་ནས་བློ་བདེ་བདེ་བྱས་ཉོན་ཟེར། སང་ཉིན་སྒོ་ཕྱེ་ཚར་སོང་ན་ང་ཡི་ཤག་ལ་ཤོག་ཟེར། བརྩོན་འགྲུས་སེང་གེའི་ལོ་ཡིན་པ་རེད། དེ་ཡིས་མངའ་རིས་སྟོད་ནས་འོངས་པ་ཡིན་བྱས་པས། དེ་ན་སྒོ་སྲུང་བྱེད་པ་གཅིག་ཡོད་པ་དེ་ལ་ཁྱེད་རང་ཚོ་འགྲམ་ཆས་བཀོལ་སྤྱོད་ལ་ཅིག་ཤིན་ཏུ་འབད་ལ་ཟེར་ལ་ཞོ་ལྕགས་རི་གཉིས་པའི་རྫོང་མཇུག་ཙམ་ལ་སྒོ་འབྱེད་པ་ཡོད་སོང་ཟེར། ལྕགས་རི་གཉིས་པ་ནང་གཙུག་ལག་ཁང་སྒོ་ཕྱེ་ཡིན་པ་རེད། དེ་ནས་སྒོ་སྲུང་བྱེད་པ་དེ་ལ་གསེར་རྣམས་བྱུང་བས་དེ་གསེར་རྣམས་འཕོངས་གཅིག་ཏུ་བཞག་ནས་བློ་གཏད་ཐོབ་པ་གྲོས་ཀྱི་མཆོག་བྱ་བ་ཡིན་ཟེར། ཁྱེད་རང་རྣམས་བློ་ཕེབས་པར་མཛད་ཟེར་བ་ལ་ཟེར། དེ་སྤྲུལ་པ་ཅིག་ཡིན་མི་འདྲ་དང་གསེར་བཅོལ་ས་དེ། ཨ་ནི་བློ་གཏད་ཐོབ་པ་གྲོས་ཀྱི་མཆོག་ཡིན། ཁྱེད་རང་ཚོ་སེམས་བདེ་བདེ་བྱས་ནས་ཉོན་ཟེར། བློ་བདེ་བདེ་བྱས་ནས་ཉོན་ཤོག་ག་གེ་བྱེད་མི་ཡོང་ཟེར། ཆུང་ཆུང་དེ་ཡི་ཁ་ནས་དེ་འདྲ་ཡོང་བ་གང་ཟག་ཐ་མལ་པ་རང་མིན་ནོ་སྙམ་ནས་སེམས་བག་ཕེབས་པ་བྱུང་ཟེར། མི་ཆུང་ཆུང་ཅིག་ལ་ཡོད་མ་རེད། ད་ག་འདྲ་མི་ཅིག་བཤད་ཐུབ་པ་དེ་ཐ་མལ་པ་ཅིག་ད་ཡིན་ས་མ་རེད་བསམ་ནས་བློ་བདེ་བདེ་བྱུང་ཡོད་རེད། ནང་པ་སྒོ་ཕྱེ་མ་ཐག་ཏུ་བྱེད་པའི་གཞོན་ནུ་ཞག་གཅིག་རེ་དང་། འགྲོ་ན་གྱི་སྒོ་གཉིས་རྩིས་གཅོད་པ། ཕུ་ཆུང་ཆེ་བ་ཅིག་བྱུང་ནས། ཁྱོད་བོད་ནང་གང་ནས་བྱོན། ལམ་དུ་འཇིགས་པའི་སྐྱོན་མི་སྣང་ངོ་ཟེར་ནས། བོད་ཀྱི་འབྲོག་པའི་སྐད་དུ་ལྷང་ལྷང་སྐྱོར་བ། སྐྱོར་སོང་པ་མྱོང་བྱས་པ་བྱུང་ཟེར། ངས་མངའ་རིས་སྟོད་ནས་འོང་། ལོ་ལྗང་བུ་བྱུང་ཟེར། ལོ་ལ་བར་ཆད་ག་གེ་བྱུང་མ་སོང་ཟེར། ཁོས་སྐད་ཆ་དྲི་ག་ཡོང་དུས་དེ་ལོ་ཡིན་པ་རེད། ཁྱོད་ག་ཙམ་ཡིན་ཟེར། ཁྱོད་རང་སུ་ཡིན་པ་ཟེར། ག་འགྲོ་བྱས་པས། དེས་ང་ ང་ཡང་བོད་པ་ཡིན་ཟེར། ང་ཡང་བོད་པ་རེད། བོད་ནས་འགྲོ་ཟེར། བོད་ནས་འགྲོ། འོ་ཅག་བོད་དེ་ཁ་མང་ལ་གཏིང་ལྷོད་ཟེར། ཁྱེད་རང་ཚོ་ཁ་མང་པོ་ཞེ་དྲག་རེད་ཟེར། བོད་པ་ཟེར་གྱི་ཁ་མང་པོ་རེད་ཟེར། ཁ་མང་པོ་བྱེད་རྒྱུ་ཡོད་མ་རེད། དོན་དག་འགྲུབ་ཀྱི་མ་རེད་ཟེར། དེ་ནས་གཏམ་ཚར་གཅིག་བོད་མི་ཤེས། བྱ་བ་གལ་ཆེ་ན་སོང་ནས་འགྲོ་དགོས་པ་ཡིན། རྒྱ་བརྩོན་སེ་བོད་ཀྱི་སྤྱི་ཁང་ནང་ལ་བཞུགས་ཡོད་པས། དེ་ནི་བོད་ཀྱི་སྤྱི་ཁང་ཟེར་གྱི་ཡོད་པ་འདྲ་འདུག་རྒྱ་གར་ནང་དེ་ན་བཞུགས་ཡོད་པས་ང་ཡང་ཁྲིད་ཀྱི་ཡིན་ཟེར་ནས་ནི་དེ་ཁྱེད་ཡིན་པས་རྩིས་བཅོལ་ནས་ཡོད་ཟེར་ནས་ཡོད་ཅེས་གསུངས། དེ་ནས་བསོད་ནམས་རིན་པོ་ཆེ་དུ་ཞུས་ནས་ཕེབས་པས་དྲང་སྲོང་རྒྱལ་པོ་ཆུ་ཤེལ་གྱི་ཁ་བ་ཐོབ་པ་ཞིག་ཏུ་འཕྲད་དེ་ཟེར། ཁྱོད་གང་ནས་བྱོན། གལ་ཅི་ཅན་དུ་འགྲོ་སོང་དྲི་བ་ལ། ངས་བོད་མངའ་རིས་སྟོད་ནས་ཇོ་བོ་ཨ་ཏི་ཤ་སྤྱན་འདྲེན་དུ་ཡོང་བ་ཡིན། དེ་རེ་ཁ་ཤོར་བ་འདྲ་འདུག་ཨ་ནི་དྲང་སྲོང་རྒྱལ་པོས་མེད་ཁ་བ་ཁྱེར་དེ་གའི་ཤིང་གི་ཁ་ཆུ་ཁྱེར་དེ་གའི་དེ་ཁྱེད་རང་ཚོ་ག་པར་ཡིན་ཟེར་ཏེ། ང་རང་ཚོ་ད་ལྟ་བོད་ནས་ཡོང་བ་ཡིན། ཇོ་བོ་རྗེ་གདན་འདྲེན་ཞུ་ག་ཡོང་བ་ཡིན་ཟེར་ལབ་ཡིན་པ་རེད་ད། ད་ལྟའི་ཁ་མང་པོ་མ་བྱེད་གསང་བ་བྱེད་དགོས་པ་རེད་ཟེར། ད་ལྟ་ལྷོ་ལྕགས་རྒྱབ་ཚར་རེད་དེ་ཡང་ཁ་ཤོར་ཡིན་པ་རེད། རྒྱ་བརྩོན་སེ་གི་ཁང་པ་གང་ན་ཡོད་ཅེས་པས། ཁོང་ཁ་བ་ལ་བལྟས་ནས། སྨན་བཅོམ་པ་ཞིག་བྱས་ཏེ་དག་སྣང་གི་བྱེད་པ་དེ་བསྡད་ཟེར། དག་སྣང་གི་བྱེད་པ་དེ་བསྡད། བོད་ཀྱི་མི་ལ་དབུགས་སྡུག་མེད་པ། བསོད་ནམས་ཀྱི་ཆུང་བུ་ཚུན་ཆད་ལའང་སྙིང་སྟོབས་ཆེ་བ་ཁྱོད་ཀྱི་དོན་སྒྲུབ་ཏུ་རེ་བ་ཨང་ཟེར། བོད་ཀྱི་མི་དེ་ནི་སྙིང་སྟོབས་ཆེ་ནི་མི་འདུག་ཟེར། ཨ་ནི་ལམ་གྱི་བར་མཚམས་ལ་ལམ་སང་ནང་དུ་ནི་སྤྲང་པོ་དེ་འདྲ་ཅིག་ལས་དྲང་པོ་བཤད་ཀྱི་འདུག་ཟེར། དེ་ཡིན་ཙང་དོན་དག་འགྲུབ་ཀྱི་མ་རེད་གསུངས་པས། ད་རེས་ང་ཡི་རྩ་བྱས་པ་དྲག་ཟེར། ད་ཇོ་བོ་མེད་པ་གཞན་གྱི་རྩ་མ་འདོད་ཟེར། ད་ཇོ་བོ་མ་མཇལ་གྱི་བར་དུ་སྐད་ཆ་དེ་སུ་གང་ཅིག་ལ་མ་བཤད་ཟེར་ནས་ནི་རྒྱལ་པོ་དེ་གིས་དེ་གསུངས་ཡིན་པ་རེད། རྒྱལ་པོ་དེ་དང་ད་གིན་ལམ་ཆུང་སྒོ་སྲུང་བ་གཉིས་པོ་དེ་སྤྱན་རས་གཟིགས་སྤྲུལ་པ་ཡིན་པ་རེད། མགོ་ང་བལྟས་ཟེར་ནས་ཁོ་ཡི་རྗེས་ལ་བྱོན་པས། ཁོ་ག་ལེར་སོང་བའི་རྗེས་ལ་ན་ཚོད་མགྱོགས་པོ་མ་སླེབས་ཟེར། མགྱོགས་པོ་འགྲོ་བ་ཡིན་ནའི་ཁོ་རྗེས་ལ་ཟིན་མ་ཐུབ། ཁོ་བོད་ཀྱི་སྤྱི་ཁང་གི་སྒོ་ཕུག་ནང་སྒུག་ནས་བསྡད་དེ་བྱ་བ་ཆེན་པོ་སྒྲུབ་པ་ལ་ག་ལེ་བྱེད་དགོས་པ་ཡིན། རི་ནས་སུ་བསྡད་དགོས་པ་ཡིན། དོན་ཐག་མ་ཉེ་བའི་རི་བོ་བར་གྱི་མཛད། ཁང་པ་དེ་ཡིན་ཟེར་ནས་དེ་ནས་ནང་དུ་བྱོན། ལོ་ཙཱ་བ་རྒྱ་བརྩོན་སེ་ལ་གསེར་གྱི་ཕྱག་རྟེན་ཕུལ་ཏེ་མཇལ་བས། ཁོང་གིས་ཁྱེད་རྣམས་ཀྱི་ཕྱོགས་གང་ནས་བྱོན་གསུངས་པ་ལ་ཟེར། ལོ་རྒྱུས་ཞིབ་པར་ཞུས་པས། ཁྱོད་ང་ཡི་སློབ་མ་རྣམས་ཏེ་ཟེར། ལོ་ཙཱ་བ་རྒྱ་བརྩོན་འགྲུས་སེང་གེའི་སློབ་མ་ཡིན་པ་འདྲ་འདུག་ནག་ཚོའི་ལོ་ཙཱ་བ་དེ། ཡིན་ནའི་ལོ་མང་པོ་ཁ་བྲལ་ཏེ་བྱས་ཡིན་ཙང་སློབ་མ་དང་བླ་མ་བར་ངོ་མ་ཤེས་པ་དེ་འདྲ་ཆགས་པ་རེད། ངོ་མ་ཤེས་པ་འདུག་ཟེར། ད་ཨ་ཏི་ཤ་གདན་འདྲེན་པ་སྐད་ཡིག་མ་ཟེར་བར་ཟེར། ད་ང་རང་ཚོ་ཨ་ཏི་ཤ་གདན་འདྲེན་ཞུ་ག་ཡོང་ཡིན་ཟེར་བས་གྲོ་ཙམ་བྱས་མི་སུ་གང་ཅིག་ལ་མ་བཤད་ཟེར། སློབ་གཉེར་ལ་ཡོང་པ་ཡིན་ཟེར་ནས་བཤད་དགོས་རེད་ཟེར། སློབ་གཉེར་ལ་འོང་པ་ཡིན་ཟེར་བའི་སྐོར་ལ་སྨྲས་ཟེར། དེ་ན་གནས་བརྟན་རཏྣ་ཨ་ཀ་ར་བྱ་བ་ཡོད་ཟེར། དེ་ན་དབང་ཆེ་ཞིང་ཨ་ཏི་ཤ་ཡིན་ཡང་བདག་པོ་ཡིན་ཟེར། གནས་བརྟན་རཏྣ་ཨ་ཀ་ར་ཟེར་མཁན་དེ་ཨ་ཏི་ཤ་གི་དེ་བདག་པོ་དེ་རེད་ཟེར། དེའི་ཚུལ་དུ་ཡིད་མི་རྟོག་པས་ཟེར། དེ་ཧ་མ་གོ་བཟོ་དགོས་རེད་ཟེར། ད་ལྟ་ཁོང་ལ་གསེར་སྲང་ཕྱེད་ཕུལ་ལ་ཟེར། གསེར་སྲང་ཕྱེད་ཀ་ཅིག་ཕུལ། གསེར་གཞན་མ་གང་ཕར་སྦས། ཁོ་རང་ཚོ་གྲོས་བསྡུར་བྱས་ནས་ད་གྲྭ་རྒྱུན་བདུན་ཡོད་རེད་བ། གྲྭ་རྒྱུན་བདུན་བྱས་རྒྱ་བརྩོན་འགྲུས་སེང་གེ་དེ་དགེ་རྒན་རེད་བ། དེ་ཡིན་ཙང་གནས་བརྟན་རཏྣ་ཨ་ཀ་ར་ཡི་དྲུང་དུ་ལ་བཅར་དགོས། ད་ཁོ་ཚོ་བཅར་བྱས་ནས། ངས་བོད་ནས་འོངས་པ་ཡིན། པཎྜི་ཏ་སྤྱན་མ་དྲངས། ད་ཁྱོད་ཀྱིས་པཎྜི་ཏ་དང་ཁྱད་མེད་པའི་སློབ་གཉེར་ཞིག་བདག་ལ་ཐུགས་ལ་འདོམས་པར་ཞུ་ཟེར་བའི་ཞུ་བ་ཕེབས་ཟེར། དེ་ནས་ཀྱང་རེ་རེ་བློ་མ་ཕེབས་པ་ཡ་མ་ཁྱད་པར་གསོལ་བདག་ཅིག་དེ་ནས་འོ་ཐ་ཐོ་མཁན་པོ་ཇོ་བོ་དེ་ཕེབས་པའི་དུས་སུ་ཞུ་བ་བྱས་པ་ཡིན་གསུངས་ཟེར། ཨོ་དེ་རྒྱ་བརྩོན་འགྲུས་ཀྱི་བསླབ་བྱ་དེ་ཚོ་བརྒྱབ་པ་རེད། དེ་ནས་ཡང་དེ་ནས་རྒྱུན་རིང་པོ་བར་དུ་སྒུག་དགོས་རེད་ཟེར། ང་ཚོ་བྲེལ་བ་མ་བྱེད་ཟེར། རྒྱུན་རིང་པོ་བར་དུ་སྒུག་ནས་ཡང་ནི་ཉི་མ་གཅིག་ཇོ་བོ་རང་མཇལ་ཐུབ་པ་ཅིག་བྱེད་ཀྱི་ཡིན་གསུངས་པ་རེད། དེ་ནས་ནག་ཚོ་དང་རྒྱ་བརྩོན་སེང་གཉིས་ཀྱིས་གནས་བརྟན་རཏྣ་ཨ་ཀ་རའི་དྲུང་དུ་གསེར་སྲང་ཕྱེད་ཕུལ་ནས་ནག་ཚོས་རྗེས་སློབ་པ། རྒྱ་བརྩོན་འགྲུས་ཀྱིས་སློབ་པ་ལྟར་གྱིས་ཞུ་བ་བྱས་པས་གནས་བརྟན་དེ་གྱིས་ཤིན་ཏུ་ལེགས། ངས་འདིར་མི་ལ་བརྩིས་པ་མེད། པཎྜི་ཏ་གཞན་གྱིས་སེམས་ཅན་མི་ཐུབ། དེས་ན་ཨ་ཏི་ཤ་མེད་ན་རྒྱ་གར་སངས་རྒྱས་ཀྱི་བསྟན་པའི་འབྱུང་གནས་ཡིན་པ་ལ། དེ་བཏང་ན་སེམས་ཅན་སྤྱི་ཡི་བསོད་ནམས་ཉམས་འགྲོ་བ་ཡིན་མོད། ཅེས་གསུངས། གསུང་སྙན་པོ་མང་པོ་བྱོན་ཟེར། གནས་བརྟན་རཏྣ་ཨ་ཀ་ར་དང་ནི་དེ་ཡར་ཞུས་ནས་ང་ཚོ་སློབ་གཉེར་རྒྱག་ག་ཡོང་བ་ཡིན། ཇོ་བོ་པཎྜི་ཏ་གདན་འདྲེན་ནི་ཞུ་ཐུབ་ཡ་མི་འདུག་ད་ནི་སློབ་གཉེར་རྒྱག་ནས་ང་ཚོ་མཁས་པ་ཆགས་ནས་ནི་བོད་ལ་ཕར་འགྲོ་གི་ཡིན་ཟེར་ནས་འབུལ་བ་དེ་ཕུལ་དུས་སྐབས་ལ་རཏྣ་ཨ་ཀ་ར་ཡི་མགོ་འཁོར་བྱས་ནས་ཁས་ལེན་པར་ད་ཡག་པོ་ཞེ་དྲག་བྱུང་ཤག་དེ་འདྲ་བྱས་པ་ཡིན་ན་ཁྱེད་རང་ཚོ་ཡག་པོ་རེད། ང་མི་ལ་བརྩི་བ་སེར་སྣ་བྱས་ནས་མ་གཏོང་བ་དེ་འདྲ་མེད་ཟེར། ཇོ་བོ་རྗེ་མ་བཞུགས་ན་རྒྱ་གར་ལ་ཡི་བསྟན་པ་ཉམས་འགྲོ་གི་འདུག་རྒྱ་གར་དེ་སངས་རྒྱས་ཀྱི་བསྟན་པའི་གི་འབྱུང་ཁུངས་རེད། རྒྱ་གར་སངས་རྒྱས་ཀྱི་བསྟན་པའི་འབྱུང་ཁུངས་ཉམས་འགྲོ་བ་ཡིན་ན་ཨ་ནི་རྩ་བ་ནས་མེད་པ་ཆགས་འགྲོ་གི་རེད། དེ་ཡིན་ཙང་ང་མི་ལ་སེར་སྣ་བྱས་ནས་མ་གཏོང་བ་མེད། ཁྱེད་རང་ཚོ་སློབ་གཉེར་ཡག་པོ་རྒྱོབ། དེ་ང་རོགས་བྱེད་དགོས་ཟེར་བཀའ་གནང་ཡིན་པ་རེད། ཞེས་སོགས་གསུང་སྙན་པོ་མང་པོ་བྱོན། རེ་ཞིག་ཇོ་བོ་ཞལ་མཇལ་བས་ཤིན་ཏུ་དཀའ་བ་བྱུང་ཟེར། དེ་ནས་ཐུགས་རྗེ་ཆེན་པོ་སྤྲུལ་པས་ཇོ་བོ་བོད་དུ་བྱོན་པའི་རྟེན་འབྲེལ་སྒོ་དུ་མ་ནས་བསྒྲིགས་ཏེ་ཟེར། ཉིན་གཅིག་རྒྱ་གར་གྱི་པཎྜི་ཏ་དང་རྒྱལ་པོ་གཞན་གྱིས་མ་ཚོར་བའི་དབེན་པ་ཞིག་གི་དུས། རྒྱ་རྩོད་སའི་གི་ནག་ཚོ་ལོ་ཙཱ་བ་ལ་ཤོག་གསུངས་ནས་ཟེར། ཉིན་གཅིག་ནི་པཎྜི་ཏ་གཞན་མ་ཚོ་ཞུགས་མེད་པ་བྱས། ཡིན་མ་ཅིག་ལ་ཕེབས་ཁ་ཐུག་དེ། དེ་ནས་ནག་ཚོ་ལོ་ཙཱ་བ་གིས་ཇོ་བོ་རྗེ་ལ་གསང་བའི་སྒོ་ནས་ཡར་ཞུས་ནས་ད་རེས་ཁྲིད་འོང་གི་གསུངས་ཞུས་ཡིན་པ་རེད། ནག་ཚོ་ལོ་ཙཱ་བ་ཤོག་གསུངས་ནས་ཇོ་བོ་གཟིམ་ཁང་དུ་ཁྲིད་ཟེར། མཎྜལ་ཁྲུ་གང་བ་གཅིག་ཡོད་པའི་སྟེང་དུ་གསེར་ལེ་བ་དེ་བཞག་ཟེར། གསེར་སྲང་700ཁྱེར་གྱི་ཡོད་རེད་བ། གསེར་ཆེན་པོ་དེ་དཀྱིལ་ལ་བཞག་གསེར་མ་ནི་ཚོམ་བུ་བཀོད་དེ་ཇོ་བོ་ལ་ཕུལ་ཏེ། ལོ་ཙཱ་བ་རྒྱ་བསོད་ནམས་སེང་གེས་གཏམ་གཏོང་བ། བོད་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའ་ཡིན་ལུགས། ཆོས་རྒྱལ་མི་དབང་རྣམ་གསུམ་གྱི་རིང་ལ་ཆོས་ཇི་ལྟར་དར་ལུགས་ཟེར། ཆོས་རྒྱལ་མི་དབང་རྣམ་གསུམ་གྱི་དུས་ལ་བསྟན་པ་དར་ཡོད་རེད་བ། གླང་དར་མའི་བསྟན་པ་བསྣུབས་ལུགས། བླ་ཆེན་པོ་དྲིན་ལས་ཟེར། བླ་ཆེན་པོ་ཟེར་དེ་ད་གིན་དེ་རེད། བླ་ཆེན་དགོངས་པ་རབ་གསལ་ཟེར་དེ་བསྟན་པ་སྨིན་ནས་ཡར་དར་ཡ་དེ་རེད། དགེ་འདུན་ཇི་ལྟར་འཕེལ་ལུགས་ཟེར། དགེ་འདུན་མང་པོ་ཞེ་པོ་ཅིག་བྱུང་བ་རེད། བླ་ཆེན་པོའི་དྲིན་ལ་བརྟེན། ལྷ་བླ་མ་ཁུ་དབོན་གྱིས་ཇོ་བོ་སྤྱན་འདྲེན་པའི་ཕྱིར་དཀའ་སྤྱད་བྱས་ལུགས། ཡེ་ཤེས་འོད་ཀྱིས་བཞུགས་ཁྲི་བཀོད་ལུགས། ད་ལྟ་བོད་ནང་ཆོས་ལུགས་ཇི་ལྟར་དར་ལུགས་ཞིབ་རྒྱས་དང་བཅས་པ་ཞུས་ནས། ད་ཡང་བོད་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའ་དེ། ཚེ་དང་ལྡན་པ་དེས་མགོན་པོ་ཁྱོད་བཅིངས་འགྲོལ་དུ་བཏང་ནས་གདའ་བས་ཟེར། ཚེ་དང་ལྡན་པ་དེ་ནག་ཚོ་ལོ་ཙཱ་བ་ཟེར་གོ་རེད། ན་ནི་སྐད་མི་གསུང་བར་བོད་ལ་ཐུགས་རྗེས་གཟིགས་པར་ཞུ་ཞུས་པས་ཟེར། ཇོ་བོ་ཞལ་ནས་བོད་ཀྱི་རྒྱལ་པོ་བྱང་ཆུབ་སེམས་དཔའ་ཡིན་པར་འདུག་ཟེར། ཆོས་རྒྱལ་མི་དབང་རྣམ་གསུམ་ཡང་བྱང་ཆུབ་སེམས་དཔའ་ཡི་རྣམ་འཕྲུལ་ཡིན་ཏེ། དེ་བས་བླ་ཆེན་པོ་ཡང་བྱང་ཆུབ་སེམས་དཔའི་རྣམ་འཕྲུལ་ཡིན། དེ་མིན་ན་བསྟན་པའི་མེ་རོ་སློང་བར་མི་ནུས་ཟེར། བྱང་ཆུབ་སེམས་དཔའི་རྣམ་འཕྲུལ་མིན་ན་བསྟན་པའི་མེ་རོ་སློང་ཐུབ་ཀྱི་མ་རེད་ཟེར། ལྷ་བླ་མ་དེ་ཀོ་བྱང་ཆུབ་སེམས་དཔའ་ཡིན་པར་འདུག་བྱང་ཆུབ་སེམས་དཔའ་བཀའ་བཅག་ཏུ་ཡང་མི་རུང་བ་ཡིན་ཟེར། བྱང་ཆུབ་སེམས་དཔའ་ཡི་བཀའ་བཅག་ཟེར་ན་ཨ་ནི་བྱང་ཆུབ་སེམས་དཔའི་ཉེས་བྱས་འབྱུང་བ་རེད་བ། བཀའ་བཅག་རུང་གི་མ་རེད་ཟེར། རྒྱལ་པོ་དེ་ལ་ངོ་ཡང་གནོང་བ་འདུག་ཟེར། ལྷ་བླ་མ་ཡེ་ཤེས་འོད་དང་བྱང་ཆུབ་འོད་གཉིས་ལ་ང་དཔེ་ངོ་ཡང་ཚ་ས་རེད་ཟེར། ཁོ་རང་གི་མི་རྒྱུད་ཚང་མ་ཐམས་ཅད་ད་ག་འདྲ་མི་ལུས་བཏང་ནས་ད་ལྟ་ང་མ་འགྲོ་ན་ངོ་ཡང་ཚ་ས་རེད་གསུངས་པར་ཇོ་བོ་རྗེས། ཁོང་གིས་མི་ནུས་མང་པོ་ཡང་ཆུད་ཟོས་ལ་སོང་། ཁྱོད་བོད་ནང་སྙིང་རྗེ་བ་ཡང་འདུག་སྟེ། ང་ཡང་ན་སོས་ཀྱི་སྡིག་དམོད་མང་པོ་མཛད་ཟེར། ཇོ་བོ་རྗེ་དེ་ནི་ལྷ་ཁང་18ཀྱི་སྐུ་བརྙན་གནང་གི་རེད་བ། ལྷ་ཁང་18ཀྱི་སྐུ་བརྙན་ནང་ལ་བཞུགས་པ་ཡིན་ཙང་སྡིག་དམོད་མང་པོ་མཛད་ཟེར་དེ་ཡིན་པ་རེད། ང་ཡང་ན་སོ་ཡང་རྒས་ཚར་སོང་ཟེར། ལོ་ཡང་ཆེན་པོ་རེད་ཚར་སོང་ཟེར། བྱ་བ་མང་པོ་ཡང་ནི་འཕྲོ་ཡང་ཡོད་པས་བོད་དུ་ཐོན་རེ་མི་འོང་སྙམ་ཟེར། འོན་ཀྱང་ང་བརྟག་པ་ཅིག་བྱེད། ང་བོད་ལ་འགྲོ་ཐུབ་ཡ་ད་ཡོང་གི་མ་རེད། ཡིན་ནའི་ང་བརྟག་པ་ཅིག་བྱེད་ཀྱི། བོད་ལ་ཕེབས་ཐུབ་པ་འདུག་མི་འདུག་ཕེབས་ཐུབ་པ་འདུག་སོང་ཟེར་ནམ་གྱི་འདུག་ན། ད་ནི་ཕེབས་ཀྱི་ཡིན་སོང་ཟེར་ནམ་གྱི་ཐུགས་དགོངས་ཡོད་ཡིན་པ་རེད་ད། རེ་ཞིག་ཁྱེད་རང་གི་གསེར་ཚར་གཅིག་སོང་ནས་གསེར་ཚང་མ་ཐམས་ཅད་ཁོ་རང་ལ་ཕར་གནང་བ་རེད། ཨ་ལས་གནས་སྐབས་ཀྱི་ཁྱེད་རང་ཉར་ཤོག་ཟེར། ཨ་ནི་རྗེས་མ་ག་ལེ་བྱས་ནས་ནི་ང་ཚོ་སོང་གྲོས་བསྡུར་བྱེད་ཀྱི་གསུངས་པ་རེད། ཕྱི་ལ་གཏོད་པར་མཛད་ཟེར། དེ་ནས་ཇོ་བོ་རྗེས་བོད་ཁམས་ཀྱི་གདུལ་བྱ་རྣམས་ལ་ཐུགས་བརྩེ་བས་བོད་དུ་བྱོན་ན་སངས་རྒྱས་ཀྱི་བསྟན་པ་ལ་ཕན་མི་ཕན་དང་། རང་གི་སྐུ་ཚེ་ལ་བར་ཆད་དུ་འགྱུར་མི་འགྱུར་བརྟག་པ་མཛད་པས་ཐུགས་རྗེ་ཆེན་པོ་དང་རྗེ་བཙུན་སྒྲོལ་མ་སོགས་ཀྱིས་བོད་དུ་བྱོན་ནས་བསྟན་པ་དང་སེམས་ཅན་ལ་ཤིན་ཏུ་ཕན་ཐོགས་པ་འོང་། ཁྱད་པར་དུ་ཡང་དབུ་པ་སེ་ཀ་ཁྱེད་ལ་བརྟེན་ནས་ཕན་ཐོགས་ཏེ་འོང་ཟེར་རྒྱལ་བ་འབྲོམ་སྟོན་པ་རེད་དེ། ཚེ་ནི་བོད་དུ་བྱོན་ན་ཐུང་བར་འདུག་གསུངས། ཇི་ཙམ་གྱིས་ཐུང་ཞུས་པས་བོད་དུ་མ་བྱོན་ན་92ཐུབ། བྱོན་ན་73ལས་མི་ཐུབ་གསུངས། བོད་ལ་20ཐམ་པས་20ཐམ་པ་ཐུང་དུ་སོང་བ་ཡིན་ཟེར། ལོ་20ཐམ་པ་ནི་བོད་དུ་ཕེབས་བྱས་ནས་ཇོ་བོ་ཚེ་ཐུང་བར་ཕེབས་པ་དང་། དེའི་ཚེ་ཇོ་བོ་ཐུགས་དགོངས་ལ། བོད་ལ་ཕེབས་ཐུབ་ན་ཚེ་ཐུང་ན་ཡང་ཐུང་། ཚེ་ལ་མི་རྟག་སྙམ་པའི་ཐུགས་དོགས་ཆེན་པོ་སྐྱེས་སོ་ཟེར། ད་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་ཀྱི་ལུང་བསྟན་བྱུང་བ་ཡིན་ཙང་ཇོ་བོ་ལ་ཡང་སྙིང་སྟོབས་ཆེན་པོ་འཁྲུངས་པ་རེད། ང་བསྟན་པ་དང་བོད་ཀྱི་སེམས་ཅན་ལ་ཕན་རོགས་བྱས་ན་ད་ཚེ་ཐུང་ན་ཡང་ཐུང་། ཚེ་བློས་གཏོང་གི་ཡིན་བསམ་ནས་ནི་ཇོ་བོ་སྙིང་སྟོབས་ཆེན་པོ་སྐྱེས། དེ་ནས་ཇོ་བོ་རྗེ་རྒྱ་གར་གྱི་དགེ་འདུན་གྱི་སྡེ་རྣམས་དང་སྦྱིན་བདག་རྣམས་ཀྱིས་བོད་དུ་བྱོན་ན་རྒྱ་གར་བསྟན་པའི་འབྱུང་གནས་ཉམས་པར་འགྱུར་ཞེས་ཐམས་ཅད་ཀྱིས་ཐོས་པར་དཀའ་ནས་བོད་དུ་བྱོན་མི་འཇུག་པ་ལ་ཟེར། ཨ་ནི་བོད་དུ་བྱོན་ཡག་གི་གང་ག་བཀག་གི་རེད་བ། གནས་བརྟན་རཏྣ་ཨ་ཀ་ར་གིས་བཀག་གི་རེད་ལ། ཨ་ནི་དགེ་འདུན་ཚང་མ་ཐམས་ཅད་བཀག་ད་ཁྱོད་རང་བོད་དུ་བྱོན་པ་ཡིན་ན་རྒྱ་གར་བསྟན་པའི་འབྱུང་ཁུངས་རེད། རྒྱ་གར་བསྟན་པའི་འབྱུང་ཁུངས་དེ་ནུབ་པ་ཡིན་ན་ཨ་ནི་ཡོང་གི་མ་རེད། བོད་དུ་མ་བྱོན་རོགས་བྱོས་ཟེར་ནས་མི་སེར་དང་དགེ་འདུན་དང་ཚང་མ་ཐམས་ཅད་བཀག་གི་རེད། ད་ཇོ་བོ་བོད་དུ་མ་བྱོན་ཟེར། དེ་ནས་ཇོ་བོ་རྗེས། ང་རྒྱ་གར་གྱི་དགེ་འདུན་གྱི་སྡེ་རྣམས་དང་སྦྱིན་བདག་སོགས་ཀྱིས་ཐོས་པར་དཀའ་ནས་བོད་དུ་བྱོན་མི་འཇུག་པ་ལ། ཇོ་བོ་རྗེ་ཐབས་མཁས་ཀྱིས་བོད་དུ་བྱོན་པའི་འཕྲོ་མེད་པར། རྡོ་རྗེ་གདན་སོགས་གནས་ཆེན་རྣམས་སུ་མཆོད་པ་རྒྱ་གང་ཆེ་བ་རེ་བགྱིས་པ་ཡིན་བསམ་ནས་གནས་རྣམས་སུ་ཕར་ཕེབས་ཚུར་ཕེབས་མཛད་ཟེར། ཨ་ནི་ཇོ་བོ་རྗེ་གནས་སྐོར་ལ་འགྲོ་ཆོག་པ་བྱས་ཟེར། བོད་ལ་འགྲོ་ཆོག་པ་བྱས་ཟེར་མ་ཞུ་ཡ་བྱས། གནས་དེ་ལ་ནི་ང་གནས་སྐོར་ལ་འགྲོ་གི་ཡིན་ཟེར་ནས་རྡོ་རྗེ་གདན་གྱི་མཆོད་རྟེན་ལ་སོགས་པ་དང་རྒྱ་གར་གྱི་གནས་ཆེན་དེ་ཚོ་མཇལ་ཁ་ཕེབས། ཕར་ཕེབས་ཚུར་ཕེབས་ཞེ་དྲག་བྱས་བྱས་ནས་ལོ་2ཙམ་བར་དུ་འོ་དེ་ཚོ་བཞུགས་རེད། ཕར་ཕེབས་ཚུར་ཕེབས་གནང་། ཕར་ཕེབས་ཚུར་ཕེབས་མཛད། ཇོ་བོ་འཇམ་དཔལ་རྡོ་རྗེ་སོགས་སྐུ་རྟེན་བྱིན་རླབས་ཅན་མང་པོ་དང་གསུང་རྟེན་གླེགས་བམ་མང་དུ་ཡོད་པ་རྣམས་འབྲོམ་ཆོས་ཀྱི་རྒྱལ་པོ། འབྲོམ་ཆོས་ཀྱི་རྒྱལ་པོ་ཐབས་མཁས་ཀྱི་སྤྲུལ་པ་ཚངས་པའི་རྣམ་པ་ཅན་ཞིག་གིས་སུས་ཀྱང་མ་ཚོར་བར་གདན་དྲངས་ཟེར། ཨ་ནི་ཇོ་བོ་གི་ཐུགས་དམ་ཇོ་བོ་འཇམ་དཔལ་རྡོ་རྗེ་ཟེར་མཁན་དེ་ད་ལྟ་ཡོད་རེད། རྭ་སྒྲེང་གི་གཙུག་ལག་ཁང་ལ་ཡོད་རེད། ཇོ་བོ་འཇམ་དཔལ་རྡོ་རྗེ་ཟེར་དེ། དེ་ཇོ་བོ་གི་ཐུགས་དམ་གྱི་རྟེན་དཔེ་ཡག་ཤོས་ཅིག་རེད་ད། འོ་དེ་དང་ཨ་ནི་གསུང་རྟེན་དེ་འདྲ་གླེགས་བམ་མང་པོ་ཡང་དེ་ནས་མི་སུ་ཡང་གོ་མ་ཆོད་པ་ཅིག་བྱས་ནས་སྤྱན་རས་གཟིགས་ཀྱི་སྤྲུལ་པ་གིས་ཨ་ནི་བོད་ལ་གདན་དྲངས་པ་རེད་ཟེར། དེ་ནས་ཇོ་བོ་བལ་ཡུལ་དང་བོད་དུ་ཡང་ གནས་རྟེན་ཁྱད་པར་ཅན་མང་དུ་ཡོད་འདུག་པ། མཇལ་བ་དང་འདྲ་ཡུད་ཙམ་ཞིག་ཕེབས་ཆོག་པ། གནས་བརྟན་ལ་གསོལ་བ་ཟེར། གནས་བརྟན་ལ་ཐ་མ་ཐ་མ་ལ་དེ། ཨ་ནི་གཞུག་གུ་གཞུག་གུ་རེད་དེ་ཨ་ནི་ང་བལ་ཡུལ་མཆོད་རྟེན་རྣམ་གསུམ་ཡང་མཇལ་སྙིང་འདོད་ཀྱི་འདུག་ཨ་ནི་བལ་ཡུལ་ལ་སླེབས་ཚར་སོང་ན་བལ་ལ་ཐག་ཉེ་པོ་རེད་ཟེར། བལ་ལ་ཡང་དེ་ནས་རྟེན་ཁྱད་པར་ཅན་དེ་འདྲ་ཞེ་དྲག་ཡོད་ས་འདུག་དེ་ཡང་ཕྱོགས་ཙམ་ཅིག་གཏོང་རོགས་གྱིས་ཟེར་ནས་ཞུས་ཡིན་པ་རེད། ཞུས་དེ་ཁོ་ལ་དེ་ནས་གནས་བརྟན་ཧ་གོ་རེད་པ། གནས་བརྟན་ཧ་གོ་ནས་གནས་བརྟན་གྱིས་ཇོ་བོ་ཡང་བོད་ལ་ཕེབས་པར་བགྱིས་ཟེར། བོད་པ་རྣམས་ཀྱིས་ཡང་གདན་འདྲེན་ཨུ་ཚུགས་ཆེ་བས་ཟེར། ད་བོད་དུ་ཧྲིལ་ཙམ་ཞིག་ཕེབས་ཆོག་འོན་ཀྱང་ལོ་གསུམ་གྱི་གོང་ལ་རྒྱ་གར་དུ་ཚུར་བསྡད་ཐུབ་པ་བྱེད་རྒྱུའི་ནག་ཚོ་ལོ་ཙཱ་བ་ལ་གནང་དགའ་ཟེར། ནག་ཚོ་ལོ་ཙཱ་བ་ལ་ནི་ཇོ་བོ་ཡང་ཁྱོད་རང་ཕེབས་འདོད་བྱེད་ཀྱི་འདུག་ཟེར། ཁྱོད་རང་ཚོ་གིས་ཨུ་ཚུགས་ཞེ་དྲག་ཅིག་བྱེད་ཀྱི་འདུག་ཟེར། ཐོག་མ་ནི་གནས་བརྟན་རཏྣ་ཨ་ཀ་ར་གིས་བཀའ་བཀྱོན་གནང་བ་རེད། བོད་ཀྱི་ནི་གྲྭ་རྒྱུན་དེ་ཚོ་དེ་ནས་སློབ་གཉེར་རྒྱག་ག་ཡོང་བ་རེད་ཟེར་ནས་ང་ལ་མགོ་སྐོར་གཏོང་བཞག་ཟེར། ཡིད་ཀྱི་དམ་དེ་ཇོ་བོ་གི་རྐུ་མ་རྐུ་ག་ཡོང་བཞག་ཟེར་ནས་དེ་གཉིས་ཀ་དེ་ཧ་གོ་རེད་བ། བཀའ་བཀྱོན་གནང་བ་རེད། རྗེས་མ་དེ་ནས་ཇོ་བོ་གིས་དེ་ནས་ཐུགས་འདོད་དེ་འདྲ་ཡོད་པ་ཡིན་ཟེར་ཙང་ཇོ་བོ་བཀའ་བཅག་མ་ཐུབ་པ་བྱས་ནས་ནི་གནས་སྐབས་ཅིག་ཕེབས་ནས་འགྲིག་གི་རེད་ད། ཇོ་བོ་གིས་འདོད་པ་དང་ལོ་གསུམ་མ་འགྱངས་བྱས་ནས་ཚུར་ཡོང་དགོས་རེད། ནག་ཚོ་ལོ་ཙཱ་བ་ཁྱེད་རང་རང་གིས་སྣ་གཅིག་དགོས་རེད་ཟེར་ན་སྣ་གཅིག་བཅུག་ད། སྣ་དེ་དེ་དེ་ཁོ་ལ་རྩིས་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་བ། སྣ་གཅིག་ཚར་སོང་ན་སྣ་དང་འགལ་བ་དེ་ཁྱོན་ནས་བྱེད་ཀྱི་མེད་འདྲ་འདུག་བ། ཨ་ནི་ནག་ཚོ་ལོ་ཙཱ་བ་སྣ་གནས་བརྟན་ལ་སྣ་གཅིག་དགོས་བྱུང་རེད། ཁོ་རང་གི་བླ་མ་རེད་དེ་ཡོད་རེད་བ། བོད་པ་རྣམས་དེ་ནས་གནང་དགའ། དེ་ནས་ཇོ་བོ་དཔོན་སློབ་རྣམས་རྒྱ་གར་ནས་བལ་པོའི་རྫོང་དུ་ཕེབས་པ་ན་ལྷ་བཙུན་པས་རྟ་པ་300་ཙམ་གྱིས་ཕེབས་བསུ་རྒྱ་ཆེ་མཛད། ཇོ་བོ་རྗེ་བལ་ཡུལ་ལ་ལོ་གཅིག་བཞུགས་ཡོད་རེད།